ལག་པའི་ནང་ཚན་དེ་ཆ་ཚང་གི་རི་ཀོཌ་ཡོད་རེད། ཨ་ནི། དེ་བྱེད་དུས། ད་བདག་འཛིན་མ་རིག་པ་ཟེར་བ་དེ་གང་གི་གི་ཡག་པོ་ཅིག་མ་ཡིན་པ་དེ། ཆ་ཚང་གི་བློ་ཡུལ་ལ་ཤར་ཡོད་རེད་ཨེ་རེད། རང་གཅེས་འཛིན་ཟེར་བ་དེ་དང་བདག་འཛིན་མ་རིག་པ་ཟེར་བ་དེ་དང་འཇིག་ལྟ་ཟེར་བ་དེ་དང་མ་རིག་པ་ཟེར་བ་དེ་ཡག་པོ་མ་རེད་ཟེར་ལབ་ཡོད་རེད། ང་ཚོ་གང་གི་གི་ཨེ་རེད། རེད་བ། ཆ་ཚང་གི། ད་ཡག་པོ་མ་རེད་ཟེར་ལབ་འོང་དུས་སོ་སོ་གཅིག་པུ་གཅིག་རྩ་ཆེན་པོ་ཞེ་པོ་ཅིག་འཛིན་དེ་ཡ་དེ་འདྲས་ཀྱི། ཨ་ནི་བློ་གཅིག་ལ་བདག་འཛིན་མ་རིག་པ་ཟེར་འཇིག་ལྟ་ཟེར་ལབ་ཡོད་རེད་ད། གནས་ལུགས་མགོ་ཁྱོན་ནས་མ་ཚོས་གི་སོ་སོ་གཅིག་པུ་གཅིག་རྩ་ཆེན་པོ་ཞེ་པོ་ཅིག་ཨེ་འདྲས་ཀྱི་འཛིན་དེ་ཡ་དེ། ནོར་འཁྲུལ་ཅན་གྱི་བློ་རེད། དེ་གི་འཁོར་བ་འཁོར་ཡོད་རེད། དེའི་སྡུག་བསྔལ་གང་ག་ཡོང་ཡོད་རེད། ད་ལྟ་ཡོང་རོགས། ང་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་འཛིན་པ་ཡིན་ན། ཨ་ནི་ཀྱི་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོ་རེད། ཆ་ཚང་དེ་ལ་དེའི་སྟེང་ནས་ཡོང་ཡོད་རེད་བ། ཨེ་རེད། རེད་དམ་མ་རེད། ང་ཚོ་སོ་སོ་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་མ་བྱིན་ན་ཨེ་འདྲས་ཀྱི་མི་འདོད། མི་ཁ་ཤས་མི་དཔེ་གུ་ཡངས་པོ་ཡོད་རེད་ད་ཟེར་ཡག་འདྲ་བོ་ཅིག་མི་ཆེན་པོ་རེད་དེ། ཡིན་ན་ཡང་ཁོ་རང་ཆེན་པོ་ཅིག་ཆེན་པོ་གི་ཉམས་སྐྱེ་ཡོད་མ་རེད། སུ་མཉམ་དུ་འགྲོ་བ་ཡིན་ན་འགྲོ་ཡ་ཡོད་རེད། ག་རེ་ལབ་ན་ལབ་ཆོག་གི་རེད་ཟེར་ལབ་འོང་དུས། མི་དེ་ལ་ང་འཛིན་པའི་གི་བློ་ཤུགས་ཆེན་པོ་མི་འདུག་ཟེར་ལབ་རོ། དོན་དག་རྡོག་རྡོག་བྱས་པ་ཡིན་ན་ཨེ་རེད། ག་རེ་ཟེར་ན་མི་གུ་ཡངས་པོ་ཡོད་རེད་ཟེར་ལབ་འོང་དུས་གུ་ཡངས་པོ་ཡོད་ཡ་དེ་ང་འཛིན་པའི་གི་བློ་ཤུགས་ཆེན་པོ་མི་འདུག་ཟེར་ལབ་རོ། ང་བསམ་བསྡད་པའི་གི་བློ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི་མི་སོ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 ་གི་ཅིག་སོ་སོ་ཅིག་དྲག་ག་འདྲ་བོ་ཡིན་བསམ་བསམ། ཡང་ན་དཔལ་འབྱོར་གྱི་ཆ་ནས་དྲག་ག་ཡིན་བསམ་བསམ་འདྲ་བོ། ཡང་ན་སློབ་སྦྱོང་གི་ཆ་ནས་དྲག་ག་ཡིན་བསམ་བསམ་འདྲ་བོ། ཡང་ན་གཟུགས་བྱད་ཀྱི་ཆ་ནས་དྲག་ག་ཡིན་བསམ་བསམ་འདྲ་བོ། ཡང་ན་རིགས་རུས་ཀྱི་ཆ་ནས་དྲག་ག་ཡིན་བསམ་བསམ། ད་མི་རེ་རེ་ལ་དྲག་ག་ཡིན་བསམ་བསམ་རེ་རེ་ཡོད་རེད། གང་ག་ང་གི་ཁོ་གི་མིན་བསམ་དེ་ག་ཡོད་མ་རེད། ཆ་ཚང་དེ་དྲག་ག་རེ་རེ་ཡིན་བསམ་བསམ་བསམ་རེ་རེ་ཡོད་རེད། ཆ་ཚང་གི་ང་རྒན་པ་ཡིན་བསམ་བསམ་འདྲ་བོ་འདྲ། ཡིན་ན་ཡང་ང་རྒན་པའི་ནང་ནས་ཡང་ཅིག་གཟུགས་པོ་ཐང་ང་ཡིན་བསམ་བསམ་འདྲ་བོ་འདྲ། ང་རྒན་པའི་ནང་ནས་རིག་པ་ཡག་ག་ཡིན་བསམ་བསམ་འདྲ་བོ། ང་ལོ་ཆུང་ང་ཡིན་བསམ་བསམ་འདྲ་བོ། ད་གང་ཅི་གང་ལྟར་མི་རེ་རེ་ལ་སོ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 ་ང་རྒྱལ་སྐྱེ་ས་རེ་རེ་ཡོད་རེད། ཆ་ཚང་ལ་ང་རྒྱལ་སྐྱེ་ས་མེད་ཀྱང་སུ་གཅིག་ཡོད་མ་རེད། འོ་འདི་བྱེད་འོང་དུས། ད་སོ་སོ་རྩ་ཆེན་པོ་ཅིག་ཡིན་བསམ་བསམ་དེ་དཔེ་ཞེ་པོ་བྱེད་བསྡད་པ་ཡིན་ན། བསྡད་ས་ཅིག་ཡིན་ན་ལམ་སང་ཁོང་ཚོ་ཁོང་ཁྲོ་ལངས་ཆོག་ཆོག་འདྲ་བོ་ཅིག་ང་དེ་བསྡད་ས་དེ་དྲག་ག་དེ་བཞག་མ་སོང་བསམ་བསམ་འདྲ་བོ། ཁ་ལག་ཅིག་ན་ང་དངུལ་ལ་སྤྲད་མ་སོང་ཁོ་ག་རེ་ཡིན་ན་བསམ་བསམ་འདྲ། ཨེ་འདྲའི་བཀྲ་ཤིས་དེ་ལག་པ་གཏོང་ན་ང་རྗེས་ལ་གཏོང་སོང་བསམ་བསམ་འདྲ་བོ། ད་གང་ཅི་གང་ལྟར་ང་ཟེར་བ་དེ་འཛིན་པའི་གི་བློ་དེ་ཡོད་ཚར་བའི་གི་གཞུག་ལ། ཨ་ནི། ང་རྒྱལ་དེ་ནས་སླེབས་ཡོང་རེད། ཁོང་ཁྲོ་དེ་ནས་སླེབས་ཡོང་གི་རེད། འགྲན་སེམས་ཟེར་བ་དེ་ད་ག་རང་རེད། ཨ་རེ་ག་ཟེར་ན་ང་ཡག་ག་ཅིག་བྱེད་དགོས་ཟེར་ན་ཕར་ཕྱོགས་དེ་ལ་ཁྱོན་ནས་འབྲེལ་བ་སྐྱེ་མེད་ན་སྐྱེ་གང་མ་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་ན། སོ་སོ་དང་འདྲ་བོ་འདྲ་བོ་ཅིག་སླེབས་ཡོང་ན། ད་ཁོ་མེད་ན་ང་ཡག་འདུག་ཟེར་ས་བྱུང་ན་ཁོ་ལ་ད་ག་ས་མ་དགའ་ཆགས། རྒྱུ་མཚན་སྐྱེ་མེད་པ་ཁོ་ལ་མ་དགའ་ཆགས་འོང་། ཁོ་ག་རེ་བྱས་ནས་མ་དགའ་ཆགས་འདུག་ཟེར་དུས། ཁོ་སློབ་སྦྱོང་དང་འདྲ་བོ་འདྲ་བོ་སོ་སོ་གོང་ལ་ཤོར་ཡོང་བ་ཡིན་ན། དཔལ་འབྱོར་ཚོང་རྒྱག་མཁན་ཅིག་ཡིན་པ་ད་ག་རང་རེད། ཁོ་ཁོའི་གོང་ལ་ཤོར་འགྲོ་ན་སོ་སོ་འདྲ་མི་ལ་ཅིག་འབྲེལ་བ་འདྲ་བོ་སོགས་དེའི་རྒྱུད་ལ་ཁེ་བཟང་ཅིག་རག་དགོས་ན་ཅིག་བྱེད་ཀྱི་རེད་མ་གཏོགས་སེམས་གཏིང་ལ་འདྲ་བོ་འདྲ་བོ་ཆགས་སོ་སོ་གོང་ལ་ཤོར་འགྲོ་ན་གང་མ་རེད། ད་ལྟ་གང་ག་དེ་ལ་ང་འཛིན་པའི་གི་བློ་ཟེར་བ་དེའི་སྟེང་ནས་སླེབས་འོང་ཆོག་རེད། ང་འཛིན་པའི་གི་བློ་དེ་ཤུགས་ཆུང་ང་གཏོང་དགོས་རེད། ང་འཛིན་པའི་གི་བློ་དེ་འཁོར་བ་ལ་འཁོར་དུ་ཡོད་རེད། ང་འཛིན་པའི་བློ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་འགྲན་སེམས་གང་ག་ཡོང་ཡོད་རེད་ལབ་ཡོང་དུས། ད་ང་འཛིན་པའི་གི་བློ་དེ་ཨ་ནི་ཀྱི་ཤུགས་ཆུང་རུ་གཏོང་བ་ལ་ག་འདྲ་བྱས་ནས་གཏོང་དགོས་རེད་ལབ་ཡོང་དུས། དེའི་ཡུལ་དེ། ང་འཛིན་པའི་གི་བསམ་བློ་གཏོང་ས་དེ། བསམ་བློ་གཏོང་ས་དེ། ད་ཕ། ཁོ་རང་གི་སེམས་ནང་ལ་ང་ཟེར་ལིང་ལིང་ཞེ་པོ་ཅིག་གང་ལ་ཡང་མ་གཏད་པ་བློ་ལ་ཡང་མ་གཏད་པ་དེ་འདྲའི་གི་བསམ་དེ་ཡོད་དེ་ནོར་འཁྲུལ་རེད་ཟེར། ད་དེ་མ་ཤོག་ཆོག་གཏོང་དགོས་རེད། ལབ་འདུག་ལབ་ཡོང་དུས་ག་རེ་ཟེར་ན། ཨ་ནི། ང་འཛིན་པའི་གི་བློ་ཟེར་ལབ་འོང་དུས་ད་དེ་ན་བློ་གཉིས་ཀྱི་ཁྱད་པར་ཕྱེ་དགོས་པ་ཆགས་འདུག་སྤྱིར་བཏང་ང་ཟེར་བ་དེ་ཡོད་མ་རེད་པས་ཟེར་ན། ཡོད་རེད་ད། སྐྱེ་བ་སྔ་མ་ནས་ཕྱི་མ་བྱས་ན་མར་འགྲོ་གི་རེད་ད། དེ་བྱེད་འོང་དུས་ང་ཙམ་འཛིན་པའི་བློ་དེ་འདྲ་ཡོད་རེད། འཁོར་བ་ལ་སྐྱེ་མཁན་དེ་མ་རེད། ད་ང་ཟེར་བ་གང་མ་གཏད་པ་ང་ཟེར་བ་རྩ་ཆེན་པོ་ཞིག་འཛིན་བསྡད་མཁན་དེའི་བློ་དེ་ནོར་འཁྲུལ་ཅན་གྱི་བློ་རེད། བློ་དེ་ལ་ཁག་གཉིས་ཕྱེ་རེད་བ། ང་འཛིན་པའི་གི་བློ་དེ་ལ་ང་བདག་ཏུ་གྲུབ་པ་འཛིན་པའི་གི་བློ་གཅིག་དང་ང་ཙམ་འཛིན་པའི་བློ་གཉིས། ང་ཙམ་འཛིན་པའི་བློ་དེ་འདྲ་ཡོད་རེད། ང་བདག་ཏུ་གྲུབ་པ་འཛིན་པའི་གི་བློ་དེ་ཨ་ནི་དེའི་གི་འཁོར་བ་ལ་སྐྱེ་གི་ཡོད་རེད། ཉོན་མོངས་དུག་གསུམ་གང་ག་དེ་ནས་ཡོད། ད་ང་ད་དེ་གཉིས་དེ་ཁྱད་པར་ཕྱེ་དགོས་དུས་དཔེ་ཁག་པོ་ཧ་ལས་པའི་གི་ཁག་པོ་འདུག་ད་གོམ་དེ་རྒྱབ་དགོས་ད། ང་འཛིན་པའི་གི་བློ་ཟེར་བ་གཅིག་དང་། ཨ་ནི། ང་ ཀྱི་ངར་འཛིན་འཇིག་ལྟ་ཟེར་བ་དེ་དང་ང་བདག་ཏུ་གྲུབ་པར་འཛིན་པའི་བློ་གཉིས་དེ་ད་ཁྱད་པར་འདྲ་བོ་ཅིག་བོད་ལ་བློ་ཁྱད་པར་འདྲ་བོ་དེ་ས་ཕྱེ་དགོས་ཡོད། ད་དེ་ཁྱད་པར་ཕྱེ་ཡ་ལ་བསམ་བློ་ཡོང་ནས་ཡོང་དུ་གཏོང་སྟེ་ཁྱད་པར་ཕྱེ་བ་ལ་མ་གཏོགས་མི་འདུག་ད་དེ་བློ་གཉིས་དེ་ཁྱད་པར་ཕྱེ་བ་ལ་ཡུལ་ཁོ་རང་ལ་ཁྱད་པར་ཕྱེ་དགོས་རེད་ཟེར་ལབ་ད། ཁོ་རང་གཉིས་བསམ་བློ་གཏོང་ས་ཡུལ་ཟེར་ལབ་འོང་དུས་བསམ་བློ་གཏོང་ས་དེ། བསམ་བློ་གཏོང་ས་ག་རེ་ཟེར་ན། ང་ཟེར་བ་དེ་སྐྱེ་བ་སྔ་མ་ནས་ཀྱི་ད་ལྟ་ནས་ཀྱི་ཕྱི་མ་ནས་ཀྱི་མར་འགྲོ་དེ་རེད། དེ་དང་འབྲེལ་བཞག་ངར་འཛིན་པའི་བློ་དེ་དང་འབྲེལ་བཞག་ང་ཙམ་འཛིན་པའི་བློ་དེ། ད་ངར་འཛིན་འཇིག་ལྟ་དེ་གི་ཡུལ་རྩ་བ་ཉིད་ནས་མི་འདུག་ཟེར་ལབ་འོང་དུས་ག་འདྲ་ཀྱི་མི་འདུག་ཟེར་ལབ་འོང་དུས། ད་ང་གང་ལ་ཡང་མ་བརྟེན་པ། བློ་ཡིས་བཞག་པ་མ་ཡིན་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། བདག་ཏུ་གྲུབ་པ། དེ་འདྲ་ཀྱི་མི་འདུག་བསམ་ན་བསམ་བློ་གཏོང་དགོས་རེད་ཟེར་ལབ། ད་ཡུལ་དེ་ལ་ཁྱད་པར་གཉིས་སུ་ཕྱེ། བློ་དེ་ལ་ཁྱད་པར་གཉིས་སུ་ཕྱེ། ད་གོམས་ཡོང་ནས་ཡོང་སྟེ་ཏོག་ཙམ་བརྒྱབ་པ་ཡིན་ན། ཏོག་ཙམ་ད་ཁྱད་པར་གྱི་འགྲོ་ས། བློ་དེ་སྤྱི་ལྡོག་གི་ངར་འཛིན་པའི་བློ་དེ་དང་ངར་འཛིན་འཇིག་ལྟ་གཉིས་དེ་ཁྱད་པར་ཕྱེ་ཧ་ལས་པའི་ཁག་པོ་འདྲ་བོ་འདྲ་བོ་ཞེ་པོ་ཅིག་སླེབས་འདུག་ཨ་ནི་ངར་འཛིན་འཇིག་ལྟ་དེ་ཤུགས་ཆུང་རུ་ཆུང་རུ་ཆུང་རུ་མར་འགྲོ་བ་ཡིན་ན། ཕ་རོལ་གྱི་ལ་ང་ཙམ་འཛིན་པའི་བློ་དེ་གཅིག་པུ་ལྷག་དགོས་ས། ད་མཐའ་མའི་ཐག་གཅོད་དེ་ལ། ད་ལྟ་ཁོ་རང་གཉིས་མཉམ་དུ་འཛིན་ཡོང་གི་ཡོད་རེད། ག་རེ་ཟེར་ན། ངར་འཛིན་པ་ད་ག་རང་ལ་ང་རང་བཞིན་གྲུབ་པ་འཛིན་བསྡད་ཡོད་རེད། ངར་འཛིན་པ་ད་ག་རང་ལ་ང་རང་ངོས་ནས་གྲུབ་པ་འཛིན་ཡོད་རེད། ངར་འཛིན་པ་ད་ག་རང་གིས་གང་ལ་ཡང་མ་བརྟེན་པའི་ང་འཛིན་གྱི་ཡོད་རེད། ད་རུང་ཁྱད་པར་ཕྱེ་ཕལ་ཆེར་ཁག་པོ་ཞེ་པོ་རེད་ཤག་ད་ངར་འཛིན་འཇིག་ལྟ་དེ་ཤུགས་ཆུང་རུ་ཆུང་རུ་མར་གཏོང་ཐུབ་ན། མཐའ་མ་དེ་ལ་ཨ་ནི་ང་ཙམ་འཛིན་པའི་བློ་དེ་མ་གཏོགས་ལྷག་མ་རེད་ཟེར་ལབ། ཨ་ནི་དེའི་དགེ་རྩ་དེ་བ་ལ་འཇིག་ལྟ་ཟེར་བ་དེ་སྤོང་རེད་ཟེར་ལབ་ད། རེད་བ། ད་དེ་ཅི། ད་དེ་ལ་ད་གནད་འགག་གཙོ་བོ་དེ་དེ་རེད། གནད་འགག་གཙོ་བོ་དེ་དེ་རེད། རེད་བ། ད་གོམས་བརྒྱབ་ནས་བསམ་བློ་གཏོང་ན། དེའི་སྟེང་ནས་གོམས་བརྒྱབ་ནས་བསམ་བློ་གཏོང་ན། ད་ཏོག་ཙམ་གྱི་ཁྱད་པར་གྱི་ངར་འཛིན་པའི་བློ་དེ་དང་ངར་འཛིན་འཇིག་ལྟ་གཉིས་ཀྱི་ཁྱད་པར་གྱི་ཕྱེ་ཐུབ་ཡག་ཅིག་ད། ཨ་ནི་ང་དང་དགག་བྱའི་ངའམ་བདག་དང་དགག་བྱའི་གི་བདག་གཉིས་ལ་ཁྱད་པར་ཕྱེ་ཐུབ་ཡག་ཅིག་བསམ་བློ་ཡོང་ནས་ཡོང་དུ་གཏོང་བ་ཡིན་ན། ཏོག་ཙམ་གྱི་ཁྱད་པར་ཕྱེ་ཡག་འོ་ཅོག་རེད། ད་ལྟ་སྤྱི་ལྡོག་ལྟ་བ་ཡིན་ན། ཅིག་ཆུ་གཅིག་ནང་ལ་འདམ་རྙོག་འདྲ་བོ་བླུགས་བཞག་པའི་གི་བཟོ་འདྲ། ངར་འཛིན་འཇིག་ལྟ་དང་ངར་འཛིན་པའི་བློ་གཉིས་དེ་ཁྱད་པར་ཁྱོན་ནས་མེད་ཀྱང་མཉམ་མཉམ་འདྲེས་བསྡད་པའི་བཟོ་འདྲ། དགག་བྱའི་ང་དེ་དང་ང་གཉིས་དེ་མཉམ་དུ་ད་རུང་འདྲེས་བསྡད་ཀྱང་འདྲ་བོ་ཅིག་སླེབས་འདུག་ང་ཚོ་ལ་ཁྱད་པར་ཕྱེ་ཁག་པོ་ཞེ་པོ་འདུག་ཡིན་ན་གོམས་པ་བསྟེན་གོམས་པ་བསྟེན་པ་ཡིན་ན་ཏོག་ཙམ་ཡར་རྒྱས་ཀྱི་འགྲོ་ཡ་ཡོད་རེད་ཟེར། ད་མཐའ་མ་དེ་ལ་རིགས་པ་ག་ལབ་པ་རེད་ཟེར་ན། ད་དེ་ལབ་པ་རེད། ད་ང་ཟེར་བ་དེ་ཡོད་རེད་དེ་མ་རེད། ཁྱོད་ཚོ་ལ་དྲི་བ་གཏོང་བ་ཡིན་ན། ཡོད་དགོས་རེད་བ། ཡོད་རེད། ཕལ་ཆེར་ཚོ་ཡིས་ཏོག་ཙམ་བྱས་ན། ང་ཟེར་བ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་རེད། སྐྱེ་བ་ཐོག་མ་ནས་ཡོང་དུ་མི་བྱེད། ད་ལྟ་ཨ་ནི་སྐྱེ་བ་ཕྱི་མ་འགྲོ་དུ། དེ་རེད་བ། ད་ང་ཟེར་བ་དེ་ང་ཚོ་གི་ང་ཟེར་བ་དེ་ག་པར་འདུག་ལབ་འོང་དུས། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཡོད་རེད་ཟེར་བ། ང་ཚོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ཕུང་པོ་ལྔ་ཡོད་རེད། དེ་ལ་བརྟེན་ནས་ང་ཟེར་བ་དེ་མིང་བཏགས་ཡོད་རེད། ད་ང་ཚོ་ད་ལྟ་ང་ཚོ་འདྲ་བོ་ཡིན་ན། གཟུགས་ཀྱི་ཕུང་པོ་ཟེར་དུས་ང་ཚོ་མཐོང་དེ་ཡ་གཟུགས་དེ་རེད་བ། གཟུགས་ལ་བརྟེན་ནས་ང་ཟེར་བཏགས་འདུག་རེད་བ་ཡ། དཔེར་ན། ཨོ་དེ་བ་ཕྱུགས་རེད་ཤག་ཟེར་དུས་བ་ཕྱུགས་གཟུགས་ལ་བརྟེན་ནས་བ་ཕྱུགས་ཟེར་བཏགས་འདུག་ཨོ་དེ་ཁྱི་རེད་ཤག་ཟེར་ལབ་འོང་དུས་ཁྱིའི་གཟུགས་ལ་བརྟེན་ནས་ཁྱི་བཏགས་འདུག་ང་ཚོ་གི། ཨེ་རེད། རེད་བ། ད་ཚོར་བ་ལ་བརྟེན་ནས་དེ་ནང་བཞིན་བཏགས་ཡོད་རེད་ཟེར་ལབ་རེད་བ། ང་ཚོ་ཚོར་བ་བདེ་བ་མྱོང་། སྡུག་བསྔལ་མྱོང་། ཨ་ནི་ང་བདེ་བ་ཡོང་གི་འདུག་ང་སྡུག་བསྔལ་ཡོང་གི་འདུག་ཟེར་གྱི་ལབ་འོང་དུས་ཚོར་བ་ལ་བརྟེན་ནས་ང་ཟེར་བ་དེ་དོ་བ་ཡོད་བདེ་བ་ཅིག་བཏགས་བྱུང་འདུག་ང་ཚོ་གི་ཚོར་བ་ཟེར་བ་དེ་རེད་བ། ང་དེ་རིང་སྐྱིད་པོ་མི་འདུག་ཚོར་བ་སྐྱིད་པོ་མི་འདུག་ང་དེ་རིང་དཔེ་སྐྱིད་པོ་བྱུང་སོང་ཟེར་ལབ་འོང་དུས། ཚོར་བ་ལ་བརྟེན་ནས་ང་ཟེར་བ་ཅིག་དོ་བ་མཉམ་དུ་ཡོང་བསྡད་འདུག་ཁོ། ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ཟེར་ལབ་འོང་དུས་ཚོར་བ་ལ་བརྟེན་ནས་ང་ཟེར་བ་དེ་བཏགས་ཡོང་འདུག་རེད། རེད་འདུག་དང་མི་འདུག་ཚོར་བ་ཟེར་བ་དེ་ཡོད་པ་ལ་བརྟེན་ང་སྐྱིད་པོ་བྱུང་སོང་། ང་སྡུག་བསྔལ་བྱུང་སོང་ཟེར་ལབ་འོང་དུས་ཚོར་བ་ལ་བརྟེན་ནས་ཡོང་ཡོད་རེད། ཚོར་བ་ལ་བརྟེན་ནས་ང་ཟེར་བ་ཅིག་བཏགས་འདུག་ང་ཚོ་གི། ང་བཏགས་ཚུལ་གཉིས་ཀྱི། གཟུགས་ལ་བརྟེན་ནས་ང་བཏགས་ཡོད་རེད། ཚོར་བ་ལ་བརྟེན་ནས་ང་། འདུ་ཤེས་ཟེར་བ། འ་ད་ཞབས་ཀྱུ་འདུ། ཤ་འགྲེང་བུ་ཤེས་ཟེར་ཤེས། འདུ་ཤེས་ཟེར་བ་དེ། འདུ་ཤེས་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་བ་ན་ང་ཚོ་གི་འདི་ལབ་པ་རེད། ཕར་ཕྱོགས་དེ་ཁང་པ་རེད་ཤག་ཚུར་ཕྱོགས་དེ་ཤིང་སྡོང་རེད་ཤག་ངས་ཧ་གོ་སོང་ད། དེ་ངས་ཧ་གོ་སོང་། དེ་ངས་ཧ་གོ་མ་སོང་ད་ཟེར་ལབ་འོང་དུས། ཧ་གོ་མཁན་གྱི་བློ་ཅིག་དང་འདུ་ཤེས་ཟེར་བ་ཅིག་དེ་ལ་བརྟེན་ནས་ཡང་ང་ཟེར་བ་དེ་བཏགས་འདུག་ང་ཟེར་བ་དེ་དེ་མཉམ་དུ་སླེབས་ཡོང་འདུག་ག་རེ་ཟེར་ན། ངས་ཧ་གོ་མེད་ད་དེ་ཟེར་དུས་ཧ་གོ་མཁན་གྱི་བློ་ཅིག་ཡོད་རེད་བ། དེ་ལ་ངས་ཧ་གོ་མ་སོང་ད། དེའི་མིང་ལ་འདུ་ཤེས་ལབ་པ་རེད། འདུ་ཤེས། ང་ཚོ་ད་མི་དེ་ལ་བོད་མིའི་འདུ་ཤེས་ཁོ་རང་ཡོད་མ་རེད། མི་རིགས་འདུ་ཤེས་ཁོ་རང་ཡོད་མ་རེད་ཟེར་ལབ་ཡོང་དུས། ཁོ་གིས་བསམ་བློ་གཏོང་ཡ་ཡོད་རེད་དམ་མ་རེད་སྐད་ཆ་བཤད་འོང་དུས་མི་དེ་མི་རིགས་ཀྱི་འདུ་ཤེས་ཁོ་རང་ཡོད་མ་རེད། བོད་པའི་འདུ་ཤེས་ཁོ་རང་ཡོད་མ་རེད། དེ་ལ་བསམ་ཤེས་ཅི་ཡོད་མ་རེད་ཟེར་ལབ་ཡོང་དུས་ཁོ་ག་རེ་ཟེར་ན། འདུ་ཤེས་ཟེར་དུས་འདི་དང་འདི་རེད་བསམ་པའི་གི་བསམ་བློ་དེ་ལ་བརྟེན་ནས་ང་ཟེར་བ་གཅིག་བཏགས་ཡོད་རེད་ཟེར་ལབ་པ་རེད། སླེབས་འོང་དོ་མཉམ་དུ་སླེབས་འདུག་ཨ་ནི། འདུ་ཤེས་ཡོད་པ་ལ་བརྟེན་ནས་ང་ཟེར་བ་གཅིག་བཏགས་ཡོང་དོ། ཨ་ནི་གཟུགས། ཚོར་བ། འདུ་ཤེས། འདུ་བྱེད། ད་འདུ་བྱེད་ཟེར་བ་དེ་ད་ཀྱི་གཟུགས་ཡང་མ་ཡིན། ཚོར་བ་ཡང་མ་ཡིན། འདུ་ཤེས་ཡང་མ་ཡིན་པའི་གི་ང་ཚོ་གི་ད་ཀྱི་མཐོང་ཡག་མེད་ཀྱོག་གི་མང་པོ་ཅིག་ཡོད་རེད་ལབ་རེད། ང་ཚོ་དང་མཉམ་དུ་འགྲོ་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་རེད་ལབ་རེད། ཡོད་རེད་བ། ད་ང་ཚོ་གི་དཔེར་ན་གཟུགས་རང་མ་ཡིན་པ་ཨེ་ནར་ཇི་ཟེར་ཡག་འདྲ་བོ་འདུག་ང་ཚོ་དེ་མཐོང་ཡག་ཟེར་གི་ཡོད་མ་རེད། མི་དེ་དཔེ་ཨེ་ནར་ཇི་དཔེ་ཤུགས་ཆེན་པོ་ཡོད་རེད་ཟེར་ལབ་འོང་། ཨེ་ནར་ཇེ་ཊིག་ཟེར་བའི་སོགས་འདྲ་ལབ་ཡོང་དུས་ཁོ་གི་ནུས་པ་འདྲ་བོ་ཅིག་ལབ་ཡོད་རེད། ནུས་པའི་གི་སོགས་འདྲ་དེའི་རིགས་ལ་སོགས་པ་ལ་བརྟེན་ནས་ང་ལ་ནུས་པ་འདུག་ང་ལ་ཤུགས་མི་འདུག་ང་ལ་ཤུགས་འདུག་ཟེར་ཡག་ཅིག་ཡོད་རེད། དེ་ལ་བརྟེན་ནས་ང་ཟེར་གཅིག་བཏགས་ཡོད་རེད་ཟེར་ལབ། ད་འདུ་ཤེས་ཟེར་བ་དེ་སྤྱིའི་ཆ་ནས་བྱས་ན་ཤེས་པ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་དེ། དེ་འདྲའི་ཅིག་ལ་བཞག་ན་འགྲིག་པོ་རེད། འདུ་ཤེས་ཟེར་བ། འདུ་ཤེས། འདུ་ཤེས། བ་ཡ་བཏགས་བྱ་འགྲེང་བུ་ཤེ་ད་ཤེས། འདུ་ཤེས་རེད་བ། དེ་ལ་བརྟེན་ནས་ང་ཟེར་གཅིག་བཏགས་ཡོད་རེད་ཟེར་ལབ། ད་མཐའ་མ་དེ་ལ། རྣམ་ཤེས་ལ་བརྟེན་ནས་ང་ཟེར་གཅིག་བཏགས་ཡོད་རེད་ཟེར་ལབ། རྣམ་ཤེས་ཟེར་བ་དེ་སྐྱེ་བ་སྔ་མ་ནས་འདི་ལ་འགྲོ། འདི་ནས་ཕྱི་མ་འགྲོ་ཅིག་འགྲོ་བསྡད་པ་ལ་བརྟེན་ནས་ང་ཟེར་བ་གཅིག་བཏགས་ཡོད་རེད། གང་ཟག་ཟེར་བ་མིང་གཅིག་བཏགས་ཡོད། ད་གང་ཅི་གང་ལྟར་ཕུང་པོ་ལྔ་ལ་བརྟེན་ནས་ང་ཟེར་བ་དེ་བཏགས་ཡོད་རེད་ཟེར་ལབ། ཟེར་བ་ཆགས་སོང་། ང་ཟེར་བ་ཅིག་ཡོད་རེད་ལབ་ཀྱི་ཅིག་རོ། སྐྱེ་བ་སྔ་མ་ནས་ཕྱི་མ་ནས་ཡོང་གི་རེད་ཟེར་ལབ་ཀྱི་ཅིག་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་ག་དེ་མིང་བཏགས་ས་ག་བ་ཡོད་རེད་ཟེར་ན། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཡོད་རེད་ཟེར་ལབ་ཀྱི་ཅིག་རོ། ཕུང་པོ་ལྔ་ལ་བརྟེན། ཕུང་པོ་ལྔ་དེ་གང་ག་ཆད་ཚར་ན་ཡང་ང་ཟེར་ལྷག་མ་རོ། ལྷག་མ་རོ་ཡ། གཟུགས་དང་ཕར་ཕུད། ཚོར་བ་ཕར་ཕུད། འདུ་ཤེས་ཕར་ཕུད། འདུ་བྱེད་ཕར་ཕུད། རྣམ་ཤེས་ཕར་ཕུད་ན་ཨ་ནི་ང་ཟེར་མིང་བཏགས་ས་ཡོད་མ་རོ། ཡོད་མ་རོ། དེ་འདྲའི་རྡོག་རྡོག་ཅིག་ལ་བརྟེན་ནས་ང་ཟེར་བཏགས་ཡོད་རེད་ཟེར་ལབ། ད་རིགས་པ་དེ་ལ་ཐ་ན་རིགས་པ་དེ་ག་ལབ་པ་རེད་ཟེར་ན། ང་ཟེར་བ་ཅིག་དང་གང་ཟག་ཟེར་བ་ཅིག་ཡོད་རྒྱུ་ཅིག་རེད་བ། ད་ཡོད་པ་ཅིག་རེད་བ། དེ་ང་དང་གང་ཟག་ང་ཟེར་ན་འདྲ་གང་ཟག་ཟེར་ན་འདྲ། ད་ང་ལབ་ཡིན་ད། ང་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་ཡིན་ད། ང་དང་ཕུང་པོ་གཉིས་དེ་གཅིག་རེད། ཐ་དད་རེད། ཐ་དད། ཐ་དད་རེད་བ། ཐ་དད། ཁྱོད་ཚོ་དོགས་པ་ག་རེ་འདུག་བ་ཡིན་ན། སོ་སོ་གི་སེམས་ལ་ག་རེ་ཤར་འདུག་བ་ཡིན་ན། དེ་ལབ་ཡག་ལྟར་དེ་ང་ཚོ་རིགས་ལམ་དེ་མར་འགྲོ་ཐོག་དེ་མར་ཅིག་ལབ་གི་ཡིན་ད། སྐྱིད་སྡུག་དོན་དག་དེ་མགོ་ཚོས་སོང་ན་རིགས་ལམ་དེ་སྟབས་བདེ་གི་རེད་དྲན་འདུག་ང་གང་ཟག་དང་ཕུང་པོ་གཉིས་དེ་ཐ་དད་རེད་བ། གཅིག་རེད་ཐ་དད་རེད། ང་དང་གཟུགས་པོ། ཐ་དད། ཐ་དད་འདྲ་བ་ཡང་། སོ་སོ་བསམ་བློ་གཏོང་ནས་ལོག་ཐ་དད་རེད་བ། ཐ་དད་རེད་བ། གཅིག་ཡིན་ན་སྐྱོན་ག་རེ་ཡོད་རེད། ང་དང་གཟུགས་པོ། གཅིག་ཡིན་ན་གལ་ཆེ་ལ་འདི་ང་ཤེས་པ་ཡིན་ན། མི་རྟག་པ་ཆགས། གཅིག་ཡིན་ན་ང་ཤེས་པ་ཡིན་ན་ངེད་ཀྱི་བློ་དེ་ཤི་འགྲོ་གི་རེད། གཟུགས་པོ་དེ། ངའི་ཕུང་པོ་དེ་སྐྲག་པ་ཡིན་ན་ངའི་གཟུགས་པོ་དེ་ནི་ངེད་ཀྱི་བསམ་བློ་དེ་སྐྲག་ཆགས་ཀྱི་རེད། དེ་མ་རེད་བ། འདྲ་བོ་ཅིག་འགྲོ་གི་འདུག་ཡི་གེ་གཅིག་ཡིན་ན་གང་ཟག་གི། ཡི་གེ་དེ་རེད་སྤུས་དག་ལབ་སོང་ད། དེ་སེ་གི་དཔེ་ཁྲིད་མཁན་དེ་ཚོ་ལ་དེ་མ་གཏོགས་ལབ་ཡ་ཡོད་མ་རེད་ད། དགོས་འདི་ལ་ཡི་རིགས་པ་དེ་མ་གཏོགས་ལབ་ཡ་ཡོད་མ་རེད་ད། རིགས་པ་ད་ལྟ་གནད་འགག་འཇུ་ས་རྡོག་རྡོག་དེ་བརྗོད་དུ་ཡོད་རེད་ད། ད་ལྟ་ག་རེ་ཟེར་ན། ང་དང་ཕུང་པོ་གཉིས་དེ་གཅིག་མ་རེད། གཅིག་ཡིན་ན་ཕུང་པོ་མེད་དྲག་གཏོང་འགྲོ་དུས་ང་མེད་དྲག་གཏོང་འགྲོ་གི་རེད། ང་སྐྱེ་བ་ཕྱི་མ་འགྲོ་གི་མ་རེད། དེ་ནི། རེད་བ། ད་རེད་འདུག་ཨ་ནི་ང་ཟེར་བ་དེ་གཅིག་ཚད་གི་མི་འདུག་སོ། ཕུང་པོ་དེ་གཅིག་ཆགས་སོང་ན་ཕུང་པོ་ལ་ལྔ་ཡོད་རེད་བ། ཨ་ནི་ང་དེ་ཡང་ལྔ་ཆགས་འགྲོ་གི་འདུག་གཟུགས་ཀྱི་ཕུང་པོ་དང་གཟུགས་ཀྱི་ཕུང་པོ་ལ་ང་ཟེར་གཅིག་དང་དེ་ང་གཅིག་ཆགས། ཚོར་བའི་ཕུང་པོ་ལ་ང་ཟེར་གཅིག་དང་དེ་ང་གཅིག་ཆགས། འདུ་ཤེས་ལ་གཅིག་ཆགས། འདུ་བྱེད་ལ་གཅིག་ཆགས། རྣམ་ཤེས་ལ། ཨ་ནི་གང་ཟག་གཅིག་ལ་ང་ལྔ་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ཙང་ཐ་དད་རེད། གར་མེད་གུ་གར་གྱི་ཐ་དད་རེད། མིང་བཏགས་ས་ཁག་ཐ་དད་ཡོད་རེད། མིང་འདོགས་ས་ཁག་ཡོད་རེད། ཁྱོད་རང་ཚོ་དོགས་པ་འདུག་འདུག་མི་འདུག་ཡི་གེ་ལབ་ཕྱོགས་དེ་ལ། དོགས་པ་མི་འདུག་དེ་བཙན་པ་རེད་ཤག་དོགས་པ་མི་འདུག་ལ། དེ་འདྲ་ཞིག་རེད་བ། རེད་འདུག་ཨ། གསལ་པོ་ཆགས་སོང་། རེད་བསམ་གྱི་འདུག་ད་ང་དང་གང་ཟག་གཉིས་དེ་གཅིག་དང་ཐ་དད་ག་རེ་རེད་ལབ་ཡོང་བ་ཡིན་ན། ང་དང་ཕུང་པོ་གཉིས། ང་དང་ཕུང་པོ་གཉིས་དེ། ཡང་ན་གང་ཟག་དང་ཕུང་པོ་གཉིས་དེ་གཅིག་དང་ཐ་དད་ག་རེ་རེད་ཟེར་ན། ཐ་དད་རེད། ཐེ་ཚོམ་མེད་པ་ལབ་རོགས་ང་ཚོ་གི། ཨེ་རེད། རེད་བ། གཅིག་མ་ཡིན་ན་ཐ་དད་རེད་བ། ད་ཁ་ཁ་རེད་བ། ད་ཁོ་གཉིས་ཁ་ཁ་རེད་བ། ཐ་དད་རེད་ཟེར་དུས་ཁོ་གཉིས་ཁ་ཁ་རེད་ལབ་རེད་བ། ཐ་དད་རེད་ཟེར་དུས་ཁོ་གཉིས་ཁ་ཁ་རེད་ལབ་རེད་བ། གོ་བ་རག་སོང་ཁྱོད་ཚོ་གི། གོ་བ་རག་སོང་། དེ་རིམ་པ་དང་པོ་གོ་བ་རག་ན་ཨ་ནི་རིམ་པ་གཉིས་པ་དེ་ལས་སླ་གི་རེད། ད་ང་དང་། དགག་བྱའི་ང་གཉིས། དགག་བྱའི་ང་། མ་ད། ཕུང་པོ་དང་། ཕུང་པོ་དང་། དགག་བྱའི་ང་གཉིས། ད་གིན་ང་ལ་ཡིན་པ། ང་ལ་ཡིན་པ། ད་གིན་ཐ་སྙད་དུ་ཡོད་པའི་ང་ལ་ཡིན་པ། ད་གིན་ཐ་སྙད་དུ་ཡོད་པའི་ང་ལ་ཡིན་པ། ད་ད་ལྟ་དེ་དགག་བྱའི་ང་ལ་ཡིན་ད། ད་ལྟ་དགག་བྱའི་ང་ལ་ཡིན་ད། དགག་བྱའི་ང་ཟེར་བ་དེ་ག་འདྲ་ཅིག་ལ་བཞག་རེད། དགག་བྱའི་གི་ང་། རང་ངོས་ནས་གྲུབ་པའི་ང་། རང་ངོས་ནས་གྲུབ་པའི་ད། རང་ངོས་ནས་གྲུབ་པའི་ང་། གྲུབ་པའི་ད། གང་ལ་ཡང་མ་བརྟེན་པའི་གི་ང་རེད་བ། གང་ལ་ཡང་མ་བརྟེན། རང་ངོས་ནས་གྲུབ་པའི་ང་། རང་བཞིན་གྲུབ་པའི་ང་། བདེན་པར་གྲུབ་པའི་ང་ཟེར་བ་དེ་རེད་བ། དགག་བྱའི་ང་ཟེར་བ་དེ། ཕུང་པོ་དང་། ང་ཚོ་ཕུང་པོ་དང་། ང་ཚོ་གི་དགག་བྱའི་ངའམ་ཡང་ན་ཕུང་པོ་དང་དགག་བྱའི་ང་གཉིས་དེ་གཅིག་དང་ཐ་དད་ག་རེ་རེད། དགག་བྱའི་ང་དང་ཕུང་པོ་གཉིས། དགག་བྱའི་ང་དང་ཕུང་པོ་གཉིས་དེ་ད། ཕུང་པོ་དེ་ནམ་རྒྱུན་ཡོད་རེད། ང་ཚོ་ཕུང་པོ་དེ་ཚོ་ལབ་པ་ད་གཟུགས་པོ། ང་ཚོ་གཟུགས་པོ་དེ། ང་ད་ཕུང་པོ་དེ། ཕུང་པོ་དེ་ང་དང་ཐ་དད་རེད་དོ། ཕུང་པོ་དེ་ང་དང་ཐ་དད་རེད་སོ། ང་དང་ཐ་དད་རེད་སོ། ཕུང་པོ་དེ་དགག་བྱའི་ང་དང་གཅིག་དང་ཐ་དད་ག་རེ། གཅིག་རེད་དེ་མ་རེད། དང་པོ་གཅིག་རེད་དེ་མ་རེད། མ་རེད། ཕུང་པོ་དང་དགག་བྱའི་ང་། གཅིག་མ་རེད། གཅིག་མ་རེད་ཟེར་ནས། གཅིག་མ་རེད་བ། གཅིག་མ་ཡིན་པའི་རྒྱུ་མཚན་ག་རེ། གཅིག་མ་ཡིན་པ་ཐག་ཆོད་རེད། ཕུང་པོ་དང་དགག་བྱའི་ང་གཉིས་དེ་གཅིག་མ་ཡིན་པ་ཐག་ཆོད་རེད། གཅིག་མ་ཡིན་པའི་རྒྱུ་མཚན་ག་རེ། གཅིག་མ་ཡིན་ཏེ། མ་ཡིན་པའི་རྒྱུ་མཚན། བསམ་བློ་གཏོང་ནི་ལོག་གི་ཡོད་མ་རེད། ག་རེ་ཡིན་ན་ད་ལྟ་དེ་གི་རག་སོང་བ་ཡིན་ན། ཨ་ནི་ང་ཚོ་དེ་དཔེ་ཆ་དེ་ཀློག་ན་འགྲིག་རེད། མ་ཀློག་ན་འགྲིག་རེད། དེ་འོག་དེ་ཨ་ལོག་རྒྱབ་བཞག་ན་འགྲིག་རེད། གཅིག་གི་དེ་ཕུང་པོ། ད་ལྟ་ཨ་ཅག་གི་བཀའ་ཡི་ལབ་རྒྱུ་དེ་མ་རེད་ཨ་ནི། ལགས། ཕུང་པོ་འདི་དང་གཅིག་པ་ཡིན་ན་ཨ་ནི་ཕུང་པོ་འདི་མེད་པར་བཏང་ན་ཨ་ནི་དགག་བྱའི་ང་དང་ཚང་མ་འགྲོ་ཚར་ར། རེད། དེ་གཅིག་པ་རེད། དགག་བྱའི་ང་དེ་སྐྱེ་བ་སྔ་མ་ལ་ཡོད་མ་རེད། ད་ལྟ་ལ་ཡོད་མ་རེད། ཕྱི་མ་ལ་འགྲོ་གི་མ་རེད་བ། དགག་བྱའི་ང་དེ། དགག་བྱའི་ང་ཟེར་བ་དེ་བློ་ལ་མ་གཏད་པ། གང་ལ་ཡང་ལྟོས་མེད་ཀྱི་ང་ཅིག་ལ་དགག་བྱའི་ང་ཟེར་ལབ་པ་རེད་བ། གང་ལ་མ་ལྟོས་པའི། རེད་བ། གང་ལ་ཡང་མ་ལྟོས་པའི་ང་ཅིག་ལ་དགག་བྱའི་ང་ཟེར་དེ་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། ཕུང་པོ་ལ་ལྟོས་ཡོད་མ་རེད། ང་ཡིན་ན། རེད་རེད། ཕུང་པོ་ལ་འབྲེལ་བ་མེད། ལས་ལ་ལྟོས་ཀྱི་རེད། ལས་རྒྱུ་འབྲས་ལ། ལས་ལ་ལྟོས་ཀྱི་རེད། སྔ་མའི་ལས་ལ་ལྟོས་ཀྱི་རེད། ཕ་མ་ལ་ལྟོས་ཀྱི་རེད། ང་ཡིན་ན། དགག་བྱའི་ང་དེ་གང་ལ་ཡང་ལྟོས་ཡོད་མ་རེད། རྒྱུ་ལ་ལྟོས་ཡོད་མ་རེད། ཕ་མ་ལ་ལྟོས་ཡོད་མ་རེད། ལས་ལ་ལྟོས་ཡོད་མ་རེད། ཁོ་གང་ལ་ཡང་ལྟོས་མེད་ཀྱི་ང་ཟེར། ད་དེ་ག་རེ་ཤར་ཟེར་ན། ང་ཚོ་གི་འཇིག་མཐའི་གི་ཡུལ། ང་ཚོ་གི་བདག་འཛིན་གྱི་ཡུལ། ང་ཚོ་གི་མ་རིག་པའི་གི་ཡུལ། མེད་ཕྱོགས་ཅིག་ལ་ཡོད་པ་བཟོ་ནས་འཛིན་དུ་ཡོད་རེད། ཁོ་རང་གི་མེད་ཕྱོགས་ཅིག་ལ་ཡོད་པ་བཟོ་ནས་འཛིན་དུ་ཡོད་རེད། ཨེ་རེད། དེ་ལ་དགག་བྱ་ཟེར་ལབ་རེད། མེད་ཕྱོགས་ཅིག་ལ་ཡོད་པ་བཟོ་དེ་ཕྱོགས་དེ་བཀག་དགོས་རེད། དགག་བྱའི་ང་ཟེར་ལབ་འོང་དུས་དེ་མེད་པ་ཧ་གོ་དགོས་རེད། མེད་པ་ཅིག་ལ་ཡོད་པ་བཟོ་དེ་བ་ཡིན་ཙང་མེད་པ་ཧ་གོ་དགོས་རེད་ལབ་ཡོད་རེད། བཀག་ཟེར་བ་དེ། དགག་བྱའི་ང་ཟེར་བ་དེ། རེད་བ། དེ་ཅི་འོང་དུས། ཕུང་པོ་དེ་ཡོད་རེད་བ། ང་ཚོ་ཕུང་པོ་དེ་ཡོད་རེད་བ། ཕུང་པོ་དེ་དགག་བྱའི་ང་དང་གཅིག་པ་ཆགས་ན་སྐྱོན་ག་རེ་ཡོད་རེད། ཕུང་པོ་དེ་དགག་བྱའི་ང་དང་གཅིག་པ་ཆགས་ན། ང་དེ་ཕུང་པོ་དེ་ལ་བརྟེན་ནས་ཨ་ནི་མ་རིག་པའི་གི་དབང་གིས་ཨ་ནི་ཁོ་རང་བཞིན་མེད་པར་སླེབས་བསྡད་ཀྱི་ཡོད་ཀྱི་རེད་བ་ལ། མ་རེད་ལ། ད་སོ་སོ་མ་རིག་པའི་རྐྱེན་གྱིས་བས་ཏེ་གཏི་མུག་གི་དབང་གིས་ཨ་ནི་དགག་བྱའི་ང་དེ་ཕུང་པོ་ལ་རང་བཞིན་མེད་པར་སླེབས་ཀྱི་ཡོད་ཀྱི་རེད། ད་ཕུང་པོ་དེ་ཚང་མ་ཉོན་མོངས་མང་། དགག་བྱའི་ང་གཞན་པ་བསམ་ཚུལ་ལོག་སྟེ་གཞན་པ་ཁྱོད་ཚོ་སོ་སོ་བསམ་ཚུལ་ལོག་གཅིག་པ་ཆགས་ན་ཨ་ནི་གང་བྱེད་ཀྱི་རེད་གསུང་བས་དགེ་བཤེས་ལགས། སྐྱོན་ག་རེ་ཡོད་རེད། ཕུང་པོ་དང་འདི་རེད་དགེ་བཤེས་ལགས། དགག་བྱའི་ང་དེ། དགག་བྱ་གཉིས་མཉམ་གཅིག་པ་ཡིན་ན་ག་རེ་ཆགས་གཅིག་པ་ཡིན་ན་སྐྱོན་ག་རེ་རེད། ཨ་ནི་དགག་བྱའི་ཕུང་པོ་འདི་མེད་པ་ཆགས་འགྲོ་ར། ཕུང་པོ་འདི། ད་རེད། ཀླུ་སྒྲུབ་རྒྱ་མཚོ་ལབ་ཡ་ད་རོ་རེད། ཕུང་པོ་དེ་མེད་པ་ཆགས་འགྲོ་གི་རེད། དགག་བྱའི་ང་དེ་ཡོད་མ་རེད་བ། དགག་བྱའི་ང་དེ་གང་ལ་ཡང་ལྟོས་མེད་རེད་བ། ཕུང་པོ་དེ་རྒྱུ་ལ་ལྟོས་དགོས་རེད་བ། ཕུང་པོ་དེ་རྒྱུ་ལ་ལྟོས་དགོས་རེད་བ། ཕུང་པོ་དེ་ཡོད་པ་ཡིན་ཙང་རྟེན་འབྲེལ་རེད་བ་ཁོ། ཁོ་གཉིས་གཅིག་ཆགས་ཡ་ཡོད་མ་རེད་བ། དགག་བྱའི་ང་དེ་བློ་ལ་ལྟོས་ཡོད་མ་རེད། གང་ལ་ལྟོས་ཡོད་མ་རེད། རང་ངོས་ནས་གྲུབ་པ་གཅིག་དེ་འདྲ་ཅིག་བཞག་དགོས་ཡོད་རེད། དགག་བྱའི་ང་ཟེར་བ་དེ། ད་ཕུང་པོ་དེ་རང་ངོས་ནས་མ་གྲུབ་པ་རེད། བློ་ལ་ལྟོས་ཀྱི་ཡོད་རེད། རྒྱུ་ལ་ལྟོས་ཀྱི་ཡོད་རེད། ཁོ་གཉིས་གཅིག་པ་ཆགས་ཡ་མི་འདུག་གསལ་པོ་ཆགས་སོང་། ཡང་བསྐྱར་ཅིག་གསུངས་འདུག་གི་ལ། རེད་བ། ག་རེ་ཟེར་ན། ཁག་ཆེ་དེ། ཕུང་པོ་དེ་དགག་བྱའི་ང་དང་གཅིག་མ་རེད། ག་རེ་བྱས་ནས་ཟེར་ན། དགག་བྱའི་ང་དེ་ཡོད་མ་རེད། ཕུང་པོ་དེ་ཡོད་རེད་བ། དཔེར་ན་ཨེ་འདྲ་ལབ་པ་གཅིག་པ་རེད་བ། དགེ་བཤེས་ལགས་ཨེ་འདྲ་ཞུ་དགོས་རེད་དེ། ཕུང་པོ་ལྔ་དེ་ད་གཞན་ལ་བརྟེན་ཏེ་དགོས་ར། ད་ཚོར་བ་ཁ་ལག་དང་ད་ཅི་ཆུ་ཁ་གང་ལ་དེ་འདྲ་དེ་བརྟེན་ནས་ནི་ཕུང་པོ་ལྔ་དེ་ཆགས་བསྡད་ར། དགག་བྱའི་ང་དེ་ངར་འཛིན་གྱིས་འཛིན་ནས་ནི་སུ་གཅིག་ལ་བརྟེན་དགོས་དགོས་མ་རེད། ང་ངང་ཤུགས་ཤུགས་ནས་ཡོང་གི་ཡོད་རེད་ཟེར་ཡ་དེ་ར། རེད། ད་ཁོ་རང་དགག་བྱའི་ང་ཟེར་བ་དེ་ངར་འཛིན་འམ་འཇིག་ལྟའི་གི་གཟུང་བྱ་ཀྱོག་མེད་ཀྱོག་ཨི་མེ་ཇི་ནེ་ཤན་ཟེར་ཡ་ཀྱོག་ང་ཚོ་སེམས་ནང་ལ་འཆར་སྣང་ཟེར་ཡ་ཀྱོག་ལའང་རྣམ་རྟོག་འདྲ་བོ་དེ། གཟུང་བྱ་ཀྱོག་གི་གཟུང་བྱ་ཀྱོག་རེད་མ་གཏོགས་ཡུལ་ཁོ་རང་ཡོད་མ་རེད། དགག་བྱའི་ང་ཟེར་བ་དེ་རྣམ་རྟོག་སུས་གི་བཟོ་གི་ཡོད་རེད་ཟེར་ན། འཇིག་ལྟ། བདག་འཛིན་དེ་གི་བཟོ་བསྡད་ཀྱི་ཡོད་རེད། འཇིག་ལྟ་བདག་འཛིན། རྣམ་རྟོག་གི་བཟོ་ཀྱོག་ཅིག་ཆགས་བསྡད་ཡོད་རེད། དགག་བྱའི་ང་ཟེར་བ་དེ། ཕུང་པོ་དེ་རྣམ་རྟོག་གི་བཟོ་ཀྱོག་མ་རེད་བ། གཅིག་པ་ཆགས་སོང་ན་ཨ་ནི་ཕུང་པོ་དེ་རྣམ་རྟོག་བཟོ་ཀྱོག་ཆགས་འགྲོ་རེད། དེ་ནི། རྣམ་རྟོག་གི་བཟོ་ཀྱོག་ཆགས། སྐྱེ་ཡིན་ན་ཆགས་འགྲོ་ར། སྐྱེ་ཡིན་ན་རྣམ་རྟོག་གི་བཟོ་ཀྱོག་ཆགས་འགྲོ་ར། ཨེ་རེད། དཔེར་ན། འདི་འདྲ་ཅིག་ལབ་པ་ཡིན་ན། ཡི་ག་དང་གཅིག་རེད་ལབ་པ་ཡིན་ན། ཡི་ག་དང་གཅིག་རེད་ལབ་པ་ཡིན་ན། ད་དཔེར་ན་གཅིག་རེད་ལབ་པ་ཡིན་ན། ཨ་ནི་བུ་མོ་ཡིན་དགོས་རེད། ཨ་མ་ཡིན་དགོས་རེད། དགོས་རེད་བ་ཡ། རེད་དེ་མ་རེད། རེད་མ་རེད། དཔེར་ན་བ་ཕྱུགས་དེ་མི་དང་གཅིག་རེད་ལབ་པ་ཡིན་ན། ད་སྨྱོ་བཞག་ལབ་རོགས། བ་ཕྱུགས་མི་དང་གཅིག་རེད་ཟེར་བ་ཡིན་ན། རེད་མ་རེད། བ་ཕྱུགས་རེད་དེ་མཁན་མི་རེད་དེ་མཁན་ཅིག་བཞག་དགོས་རོགས། ཨེ་རེད། བ་ཕྱུགས་དེ་མི་གཅིག་རེད་ཟེར་བ་ཡིན་ན། བ་ཕྱུགས་ཡིན་མཁན་མི་ཡིན་མཁན་ཅིག་བཞག་དགོས་རོགས། རེད་བ། དགག་བྱའི་ང་དང་ཕུང་པོ་གཉིས་གཅིག་ཆགས་ན། ཕུང་པོ། གང་ལ་ཡང་ལྟོས་མེད་ཆགས་དགོས་རེད། རྒྱུ་ལ་ཡང་ལྟོས་བསྡད་ཀྱོག་ཅིག་ཆགས་དགོས་རེད། ཁྱད་མཚར་ཞིག་ཆགས་སོང་། དེ་ནི་ཕུང་པོ་དེ་རྒྱུ་ལ་ལྟོས་ཀྱི་ཡོད་རེད། རྟེན་འབྲེལ་རེད་ཡོད་རེད། ཨ་ནི་དགག་བྱའི་གི་ང་དེ་རྒྱུ་ལ་ལྟོས་དགོས་ཡོད་རེད། རྟེན་འབྲེལ་ཡིན་དགོས་ཡོད་རེད། ཁོ་གཉིས་གཅིག་རེད་བ། ཡང་ཕུང་པོ་དེ་རྒྱུ་ལ་མ་ལྟོས་པ་ཡིན་དགོས་རེད། གང་ལ་ལྟོས་མེད་ཡིན་དགོས་རེད། ག་རེ་བྱས་ནས། དགག་བྱའི་ང་རེད་དེ་ཡོད། དགག་བྱའི་ང་དང་གཅིག་རེད་དེ་ཡོད་རོ། ཨ་ནི་རྣམ་རྟོག་གི་བཟོ་ཀྱོག་ཆགས་དེ་ཡོད་རོ། ཁོ་རྣམ་རྟོག་གི་བཟོ་ཀྱོག་མ་གཏོགས་པ་ལ་མི་འདུག་རོ། གཅིག་མ་ཡིན་པ་དེ་གསལ་པོ་ཆགས་སོང་། ཆགས་སོང་། དེ་ཚོ་བདེན་པའི་གཅིག་བྲལ་གྲུབ་པ་ཟེར་དེ་རེད། བདེན་པའི་གཅིག་པ་གཅིག་བྲལ་གྲུབ་པ་ཟེར་བ་ལ་འོང་དུས། ཕུང་པོ་དེ་བདེན་པར་གྲུབ་པའི་གང་ཟག་དང་གཅིག་མ་རེད་ཟེར་ལབ་པ་རེད། རང་ངོས་ནས་གྲུབ་པའི་གང་ཟག་དང་གཅིག་མ་རེད་ཟེར་ལབ་པ་རེད། གསལ་པོ་ཆགས་སོང་། ད་ལྟ་རིགས་པ་འདི་ལམ་དང་། གང་ཟག་དང་གཅིག་པ་མ་རེད། གནད་གསུམ་ཟེར་ལམ་དང་། གནད་དང་པོ་དེ་ལ་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། བདེན་པའི་གཅིག་བྲལ་ངེས་པའི་གི་གནད་ཟེར་ལམ་དང་། བདེན་པའི་གཅིག་བྲལ་ངེས་པའི་གི་གནད་ཟེར་བ་དེ་ག་ལབ་ཡོད་རེད་ཟེར་བ་ཡིན་ན། ཕུང་པོ་དེ་དགག་བྱའི་ང་དང་གཅིག་མ་རེད། བདེན་པར་གྲུབ་པ་དང་གཅིག་མ་རེད། གསལ་པོ་ཆགས་སོང་། ཆགས་སོང་། ད་འགྲོ་ཡིན་ད། ད་དེའི་སྟེང་ནས་འགྲོ་ཡིན་ད། གཞི་དེའི་སྟེང་ལ་བཞག་ནས་འགྲོ་ཡིན་ད། ང་ཚོ་བསམ་བློ་དེའི་སྟེང་ལ་གཏོང་ནས་འགྱུར་ཤོག་ཨ། ཁྱོད་ཚོ་འགྱུར་ཡག་ཅིག་ཡོད་ར། བསམ་བློ་གཏོང་ས་དེའི་སྟེང་ནས་འགྱུར་བ་ཡིན་ན་ཨ་ནི་ང་ཚོ་འགྲོ་ཐུབ་རེད། ཁྱོད་ཚོ་དོགས་པ་འདུག་ན་དོགས་པ་དེ་དྲི་བ་གཏོང་ཤོག་དང་པོ་དེ་ལ་ཁྱབ་པ་ངེས་པའི་གནད་ཟེར་བ་དེ་སོང་ཚར་བ་བྱས། དེ་གཅིག་བྱས། ད་གཉིས་པ་དེ་ལ། གསུམ་པ་དེ་ལ། བདེན་པའི་གཅིག་བྲལ་དུ་ངེས་པའི་གི་གནད་ཟེར་ལབ་རོ། ད་གསུམ་པ་བདེན་པའི་ཟེར་ལབ་འོང་དུས་ག་ལབ་རེད་ཟེར་ན། ཕུང་པོ་དེ་དགག་བྱའི་ང་དང་གཅིག་མ་རེད། དགག་བྱའི་ང་དང་གཅིག་མ་རེད། བདེན་པའི་གཅིག་བྲལ་ཟེར། བདེན་པ་ཟེར་བ་དེ་དགག་བྱའི་ང་ལབ་པ་རེད། དགག་བྱའི་ང་བ་བདེན་པར་གྲུབ་པའི་གི་ངའམ་རང་བཞིན་གྱིས་གྲུབ་པའི་ངའམ་གང་ལ་ལྟོས་པའི་གི་ང་ཟེར་ལབ། དེ་དང་གཅིག་མ་རེད། བྲལ་ཟེར་བ་དེ་མ་རེད་ཟེར་བའི་དོན་དག་རེད་བ། བྲལ་ཟེར་བ་དེ་མ་རེད་ཟེར་བའི་དོན་དག་རེད་བ། ཨ་ནི་ང་ཚོ་དེ་ལབ་མི་འདོད། ཕ་ཡུལ་ལ་ཁ་བྲལ་ནས་ད་ལོ་མང་པོ་འགྲོ་སོང་ལབ་མི་འདོད། ཁོ་དེ་འདྲ་ལ་སེ་པ་རེཊ་འདྲ་བོ་ཆགས་ཟེར་བའི་སྐད་ཆ་རེད་བ། ཁོ་ག་རེ་ཟེར་ན། ཕུང་པོ་དེ་དགག་བྱའི་ང་དང་གཅིག་ཏུ་བྲལ་བ་རེད་ཟེར་དུས་གཅིག་མ་རེད་ཟེར་ལབ། དོན་དག་རྡོག་རྡོག་བདེན་པའི་གཅིག་བྲལ་གྲུབ་པ་ནས་ཟེར། ད་དང་པོ་ལབ་ཡིན་ན་དགག་བྱའི་གི་གནས་ཚུལ། དགག་བྱའི་གི་གནས་ཚུལ་ཟེར་བ་དེ་དགག་བྱ་དེ་ག་རེ་ཟེར་ན། དགག་བྱའི་གི་དགག་བྱ་ཟེར་བ་དེ། ད་རང་ངོས་ནས་གྲུབ་པའི་ང་གང་ལ་ལྟོས་མེད་ཀྱི་ང་དེ་ཡིན་པ། གསལ་བཏབ་སྟེ། གསལ་བཏབ་ཟེར་དུས་སེམས་ནང་ལ་དང་པོ་ཨི་མེ་ཇི་ནེ་ཤན་བྱེད་ཤོག་ལབ་པ་རེད། སེམས་ནང་ལོགས་ལ་ག་འདྲས་ཀྱི་ཡོད་ས་རེད། ད་དེ་སེམས་ནང་ལ་དང་པོ་དགག་བྱའི་ང་ཅིག་ཡོད་ན་ག་འདྲས་ཀྱི་ཡོད་ས་རེད། ད་སུ་གཅིག་ལ་མ་ལྟོས་པ་དེ་འདྲས་ལིང་ལིང་ཅིག་ཡོད་ས་རེད། ཨ་ནི། བདག་འཛིན་གྱི་འཛིན་པ་ནང་བཞིན་གྱི་ཡོད་དགོས་འདུག་བདག་འཛིན་གྱི་འཛིན་པ་ནང་བཞིན་གྱི་ཡོད་པ་ཡིན་ན། ཨ་ནི་ཕུང་པོ་ལ་ཡང་ལྟོས་ཀྱི་མི་འདུག་རྒྱུ་ལ་ཡང་ལྟོས་ཀྱི་མི་འདུག་ལས་ལ་ཡང་ལྟོས་ཀྱི་མི་འདུག་ད་ཁྱད་མཚར་ཞེ་པོ་ཅིག་ཡོད་ས་རེད་བསམ་བསམ་གྱི་དང་པོ་སེམས་ལ་དེ་ཤར་བ་བྱེད་ཤོག་ཟེར། དང་པོ་དེ་དགག་བྱའི་ང་དེ་བློ་ལ་ཤར་བ་བྱེད་ཤོག་ཟེར། ཨ་ནི་ཤར་ཏེ་བདག་དང་ཕུང་པོ་གཉིས་ཟེར། བདག་ཟེར་བ་དེ་ད་དགག་བྱའི་གི་བདག་དེ་ལབ་པ་རེད་ད། དགག་བྱའི་གི་བདག་དེ་དགག་བྱའི་ང་དེ་ལབ་པ་རེད་ད། ཕུང་པོ་གཉིས། སྣང་ཚུལ་ཟེར་དུས་ཨེ་ཕི་རེན་སི་བྱེད་འོང་དུས་ག་འདྲས་ག་འདྲས་བྱས། དེ་ལྟར་དོན་སྟེང་ནས་གྲུབ་པའི་ཟེར། དཔེ་ལ་དོན་དག་ཁོ་རང་ལ། དོན་སྟེང་ནས་གྲུབ་པའི་གཅིག་ཡིན་ན་ཟེར། ད་ཁོ་རང་གཉིས་དེ་དགག་བྱའི་ང་དང་ཕུང་པོ་གཉིས་དེ་གཅིག་ཡིན་ན། བློ་ལ་ཐ་དད་དུ་སྣང་རྒྱུ་མེད་པ་དང་ཟེར། ཁ་ཁ་སྣང་ཡ་ཡོད་མ་རེད་ཟེར། བློ་ལ་ཁ་ཁ་ཤར་ཡ་ཡོད་མ་རེད་ཟེར། ང་ཚོ་གང་ཟག་དང་ཕུང་པོ་གཉིས་དེ་ཁ་ཁ་བློ་ལ་ཤར་འདུག་ང་ཚོ་ཤར་འདུག་ཤར་འདུག་ཡ། དེ་ལས་སླ་བོ་རེད་དོ། ཕུང་པོ་མེད་ཁྲག་གཏོང་འདོད་དུས་གང་ཟག་མེད་ཁྲག་གཏོང་མི་འདུག་ཟེར་ན་ང་ཚོ་ཐ་དད་ཡོད་པ་ལབ་སྲོལ་ཆགས་ཡོང་འདུག་ཨེ་རེད། ཕུང་པོ་མེད་ཁྲག་གཏོང་དུས་གང་ཟག་མེད་ཁྲག་གཏོང་མི་འདུག་ཟེར། ཕུང་པོ་དང་བདག་གཉིས་དེ་ཁ་ཁ་འདུག་ཟེར། ད། ཕུང་པོ་དང་གང་ཟག་གཉིས་དེ་གཅིག་ཡིན་པ་ཡིན་ན་ཁ་ཁ་ཤར་ཡ་ཡོད་མ་རེད་བ། ནམ་རྒྱུན་ཁ་ཁ་ཤར་ཡ་ཡོད་མེད་རེད་བ། ད་དེ་གཉིས་གཅིག་ཡིན་པ་ཡིན་ན། དབྱེ་བ་ཐ་དད་གཏན་མེད་ཀྱི་གཅིག་ཡིན་དགོས་ཟེར། ག་རེ་ཟེར་ན་དེ་རེད། ག་རེ་ཟེར་ན་གཅིག་ཡིན་ན་ད་ཐ་དད་ཟེར་ལབ་ཡ་ཁོ་རང་ཡོད་མ་རེད། གཅིག་རང་ཡིན་དགོས་རེད་ཟེར། ཐ་དད་ཟེར་ལབ་ཡ་ཡོད་མ་རེད་ཟེར། དེའི་རྒྱུ་མཚན་ཟེར། ངོ་བོ་གཅིག་ལ་ལྡོག་པ་ཐ་དད་པར་སྣང་བའི་གི་སྣང་ཚུལ་དང་། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་དེ་ག་འདྲས་གཅིག་ལ་ངོ་བོ་ཟེར་གི་རེད་ཟེར་ན། ཨེ་འདྲས་ཀྱི་ངོ་བོ་ཟེར་རེད། དཔེར་ན། བོད་ཟེར་བ་གཅིག་དང་ཊི་བེ་ཊི་ཟེར་བའི་བཟོ་འདྲ་དེ་ཡིན་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་རེད་ཟེར་ལབ་རེད་བ། ལྡོག་པ་ཟེར་དུས་མིང་ཁ་ཁ་རེད་ཤག་ལབ། མིང་ཁ་ཁ་ཙམ་རེད་མ་གཏོགས་དོན་དག་རྡོག་རྡོག་གཅིག་རེད་ཟེར་ལབ། ག་རེ་ཟེར་ན། ང་ཚོ་འདི་འདྲས་ཀྱི་ཡོད། ང་ཚོ། ཆུ་ལ་ང་ཚོ་པ་ནི་ཟེར་ཡག་འདྲ་བོ་འདྲ་དང་བ་ཚྭ་ཟེར་ཡག་འདྲ་བོ་ཆུ་ཟེར་ཡག་སོགས་འདྲ་དེ་ཚོ་མིང་བཏགས་ས་དོན་དག་གཅིག་རང་རེད། དེ་ན་ཡིན་ནའང་མིང་ཁ་ཁ་ཁ་ཡོད་རེད་ཟེར། ལྡོག་པ་ཐ་དད་ཟེར། ལྡོག་པ་ཟེར་དུས་ལྡོག་ཟེར་བ་དེ་ཆུ་བ་ཚྭ་ཨ་ནི་དེ་ཚོ་གི་མིང་དེ་ཚོ་ཁ་ཁ་ཡོད་རེད་ཟེར། ཐ་དད་ཡོད་ན་སྣང་ཚུལ། ལྡོག་པ་ཐ་དད་པར་སྣང་བའི་གི་སྣང་ཚུལ་དང་ཟེར། གནས་ཚུལ་མི་མཐུན་པ་ལྟ་བུ་ཀུན་རྫོབ་ཀྱི་རྫུན་ཚུལ་ཡིན་ཞེས། ད་དེ་དོན་དག་རྡོག་རྡོག་དེ་ལབ་པ་རེད་རོ། ད་འདི་རིགས་པ་དེ་ཁྱད་མཚར་ཅིག་རེད་རོ། སྤྱིར་བཏང་གི་དེ་འདྲས་ཅིག་ཡོད་རེད་ཟེར་ན་ཡོད་རེད་ཟེར་ལབ་པ་རེད། ག་རེ་ཟེར་ན། ངོ་བོ་གཅིག་ཡིན་ཀྱང་མིང་ཁ་ཁ་ཡིན་ཀྱང་དེ་འདྲས་ཡོད་རེད་ཟེར་ན་ཡོད་རེད་ཟེར། དེ་ང་ཚོ་འཇིག་རྟེན་ཐ་སྙད་ལ་ཡོད་རེད་ཟེར། ཀུན་རྫོབ་ཟེར་ལབ་འོང་དུས་བདེན་པ་མ་གྲུབ་པ་ལ་ཡོད་རེད་ཟེར། བདེན་པ་མ་གྲུབ་པ་ལ་དེ་འདྲའི་ཐ་སྙད་བཏགས་ཆོག་གི་རེད་ཟེར། དཔེར་ན་ཆུ་དང་བ་ཚྭ་དང་པ་ནི་དང་དེ་འདྲའི་ལབ་ཆོག་གི་རེད་ཟེར། ངོ་བོ་གཅིག་ལ་ལྡོག་པ་ཐ་དད་ལ། ཡིན་ན་ཡང་། དགག་བྱའི་བདག་དང་ཕུང་པོ་གཉིས་དེ་དེ་འདྲའི་ལབ་ཆོག་མ་རེད་ཟེར། ངོ་བོ་གཅིག་ཆགས་སོང་ན་གཅིག་རང་ཆགས་འགྲོ་རེད་ཟེར། ངོ་བོ་གཅིག་ཆགས་སོང་ན་མིང་བཏགས་ས་ཁ་ཁ་ཡོད་མ་རེད་ཟེར། གཅིག་རང་ཆགས་འགྲོ་རེད་ཟེར། དགག་བྱའི་ང་དང་ཕུང་པོ་གཉིས་དེ་གཅིག་ཆགས་པ། ངོ་བོ་གཅིག་ཆགས་པ་ཡིན་ན་གཅིག་རང་ཆགས་འགྲོ་རེད་ཟེར། མིང་ཡང་གཅིག་ཆགས་འགྲོ་རེད་ཟེར། ཨ་ནི་མིང་ཡང་ཁ་ཁ་བཏགས་ས་མེད་པ་ཆགས་འགྲོ་རེད་ཟེར་ལབ། ད་དེ་ཁོ་རང་གི་རིགས་པའི་གི་འདྲ་བོ་གཅིག་བཤད་ཡོད་རེད་རོ། བདེན་པར་གྲུབ་པ་ལ་དེ་འདྲ་མི་རུང་ཞིང་ཟེར། དགག་བྱའི་བདག་ཏུ་གྲུབ་སོང་ན་ཨེ་འདྲའི་ཐ་སྙད་ལབ་ཆོག་མ་རེད་ཟེར། ཆུ་དང་བ་ཚྭ་དང་པ་ནི་དང་ཨེ་འདྲའི་ལབ་ཆོག་མ་རེད་ཟེར། བདེན་པར་གྲུབ་པ་ཡིན་ན་དགག་བྱའི་ང་དང་དགག་བྱའི་ང་ཡིན་པ་གྲུབ་སོང་བ་ཡིན་ན་ཕུང་པོ་དང་དགག་བྱའི་ང་གཉིས་དེ་ངོ་བོ་གཅིག་གྲུབ་སོང་ན་གཅིག་རང་ཡིན་དགོས་རེད་ཟེར། མིང་ཁ་ཁ་བཏགས་ས་ཁོ་རང་ཡོད་མ་རེད་ཟེར། གཅིག་རང་ཆགས་འགྲོ་རེད་ཟེར། གང་ལ་ཡང་ལྟོས་མེད་ཆགས་འགྲོ་རེད་ཟེར། རེད་བ། སྣང་ཚུལ་དང་གནས་ཚུལ་མཐུན་དགོས། ང་ཚོ་དེ་རུ་སྣང་ཚུལ་དང་གནས་ཚུལ་མཐུན་ཟེར་དུས་དེ་ལབ་པ་རེད། སྣང་ཚུལ་ཟེར་ལབ་འོང་དུས་ཆུ། པ་ནི་ཟེར་ལབ་འོང་དུས་སྣང་ཚུལ་ལ་ཁ་ཁ་གཉིས་སྣང་འདུག་ཨ་ཟེར། དངོས་གནས་དོན་དག་ལ་ཆུ་གཅིག་པ་གཅིག་རྐྱང་རེད་བ་ཟེར། པ་ནི་ཁྱེར་ཤོག་ལབ་ན་ཁྱོད་ཁྱེར་ཡོང་རེད། ཨ་ནི་ཆུ་ཁྱེར་ཤོག་ལབ་ན་ཁྱོད་ཁྱེར་ཡོང་རེད། བ་ཁྲ་ཁྱེར་ཤོག་ལབ་ན་ཁྱོད་ཁྱེར་ཡོང་རེད་བ་ཟེར། ཁོ་གནས་ཚུལ་དེ་ཁྱོད་རང་རང་ཨེ་འདྲས་ལབ་ཆོག་མ་རེད། ད་ལྟ་དེ་དགག་བྱའི་ང་དང་ཕུང་པོ་གཉིས་གཅིག་ཆགས་སོང་བ་ཡིན་ན་ཨེ་འདྲས་ཁ་མིང་ཁ་ཁ་བཏགས་ཆོག་མ་རེད། གཅིག་རང་མིང་ཡང་གཅིག་ཆགས་འགྲོ་རེད། དོན་དག་ཡང་གཅིག་ཆགས་འགྲོ་རེད་ཟེར། ད་ནམ་རྒྱུན་ལ་ངེད་ཚོ་མིང་ཁ་ཁ་རེད་དེ་ག་དོན་དག་གཅིག་རེད་དེ་ག་དེ་འདྲས་མང་པོ་ཡོད་རེད་ཟེར། རང་སྨྱུ་གུ་ལ་སྨྱུ་གུ་ཟེར་ཡག་སོང་ན་པེན་ཟེར་ཡག་སོང་ན་ཨེ་འདྲས་མང་པོ་བཏགས་ཆོག་རེད་ཟེར། ཡིན་ན་ཡང་དགག་བྱའི་ང་དང་ཕུང་པོ་གཉིས་དེ་གཅིག་གྲུབ་སོང་བ་ཡིན་ན་ཨ་ནི་དེ་འདྲས་ལབ་ཆོག་མ་རེད་ཟེར། གཅིག་རང་ཆགས་འགྲོ་རེད་ཟེར། ད་ལྟ་རིགས་པའི་གི་འདྲ་བོ་ཅིག་ལབ་དགོས་ས་རེད་རོ། དེ་ལྟར་ནའང་། བདག་ཁས་བླངས་པ་དོན་མེད་དུ་འགྱུར་ཏེ་ཟེར། ད་དེ་རེད་བ་ཡ། བདག་ཁས་བླངས་པ་དོན་མེད་དུ། ག་བ། དེ་ལྟར་ནའང་། དེ་ལྟར་ནའང་དེ་ལྟར་ན། དེ་ལྟར་ན་བདག་ཁས་བླངས་པ་དོན་མེད་དུ་འགྱུར་ཏེ། བདག་གིས་ཕུང་པོ་ཞེས་བརྗོད་ཚེ་ཕུང་པོའི་ཕུང་པོ་དང་བདག་གིས་བདག་ཅེས་བརྗོད་པ་དང་ཁྱད་མེད་དུ་འགྱུར་བས་བདག་དང་བདག་གི་ཕུང་པོ་ཞེས་སོ་སོར་འཇོག་པ་དོན་མེད་པ། དོན་མེད་ཅེས་ཟེར་ད་དེ་རེད་རོ། ཁོ་རང་གཉིས་དེ། བདག་དང་ཕུང་པོ་གཉིས་དེ་གཅིག་ཆགས། རེད་བ། དགག་བྱའི་གི་བདག་གཉིས་དེ་གཅིག་ཕུང་པོ་དང་དགག་བྱའི་བདག་གཉིས་དེ་གཅིག་ཆགས། གཅིག་ཆགས་སོང་བ་ཡིན་ན། གཅིག་ཆགས་སོང་བ་ཡིན་ན། ཕུང་པོ་དང་དགག་བྱའི་བདག་གཉིས་དེ་གཅིག་ཆགས་སོང་བ་ཡིན་ན། ཨ་ནི་དེ་ནས་མིང་དེ་ཡང་གཅིག་པ་གཅིག་རྐྱང་ཆགས་དགོས་རེད། མིང་དེ་ཁ་ཁ་འདོགས་ས་བཅུག་ན་ཨ་ནི་ཁྱད་མཚར་ཞེ་པོ་ཆགས་རེད་ད་ཟེར། ཁྱད་མཚར་ག་འདྲས་ཆགས་འགྲོ་རེད་ཟེར་བ་ཡིན་ན། འདི་འདྲས་ཆགས་པ་རེད། དེ་ལྟར་ན། དེ་ལྟར་ན། བདག་ཁས་བླངས་པ་དོན་མེད་དུ་འགྱུར་ཏེ། བདག་ཟེར་མིང་ལ་བཏགས་ནས་ཕན་ཐོགས་གང་ཡང་མི་འདུག་ཟེར། བདག་ཟེར་ལབ་དགོས་ཡ་མི་འདུག་ཟེར། ག་རེ་ཟེར་ན། ཨ་ནི་ཕུང་པོ་དེ་གཅིག་པ་གཅིག་རྐྱང་རེད་དོ་ཟེར། ད་བདག་ཟེར་ལོགས་ཀ་བཏགས་དགོས་ཡ་ཟེར་གང་ཡང་མི་འདུག་ཟེར། བདག་ཟེར་བ་གཅིག་དང་ཕུང་པོ་ཟེར་བ་གཅིག་དང་མིང་ཁ་བཏགས་དགོས་ཡ་གཅིག་མི་འདུག་གཅིག་རང་ཆགས་འགྲོ་གི་འདུག་དགག་བྱའི་གི་བདག་དེའི་ངོ་བོ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཟེར་བ། བདག་གིས་ཕུང་པོ་ཞེས་བརྗོད་ཚེ་ཟེར། བདག་ཟེར་བ་དེ་དང་ཕུང་པོ་ཟེར་བ་དེ་ཁ་ཁ་བཞག་རོགས། བདག་ཟེར་བ་དེ་ང་ལབ་རོགས། ཕུང་པོའི་ཕུང་པོ་དང་ཟེར། བདག་གིས་བདག་ཅེས་བརྗོད་པ་དང་ཁྱད་མེད་དུ་འགྱུར་བས་ཟེར། ད་མིང་ལོགས་ཀ་བཏགས་ས་ཟེར་གང་ཡང་མི་འདུག་ཟེར། ཨ་ནི་འདི་རེད་དོ། ད་བདག་དང་ཕུང་པོ་གཉིས་གཅིག་ཆགས། བདག་དང་ཕུང་པོ་གཉིས་གཅིག་ཆགས་རོ། ད་འདི་འདྲས་ཀྱི་རོ། ད་ལྟ་ཕུང་པོ་དང་དགག་བྱའི་བདག་གཉིས་དེ། དོན་གཅིག་ལ་མིང་ཁ་ཁ་ཡོད་པ་ཡིན་ན་ཟེར། མིང་ཁ་ཁ་ཡོད་པ་ཡིན་ན་ཟེར། མིང་ཁ་ཁ་ཡོད་པ་ཡིན་ན་དེ་ཡོད་པ་མ་རེད་ལབ་སོང་། རང་ལུགས་ལ་དེ་ཡོད་ཆོག་མ་རེད་ལབ་སོང་། གཅིག་ཡིན་ན་མིང་དང་དོན་དག་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་དགོས་རེད་ལབ་སོང་། དགག་བྱའི་གི་བདག་དེ་དང་ཕུང་པོ་གཉིས་དེ་ཨ་ནི་གཅིག་ཡིན་ན་མིང་ཡང་གཅིག་པ་ཡིན་དགོས་རེད། དོན་དག་ཡང་གཅིག་པ་ཡིན་དགོས་རེད། མིང་ཁ་ཁ་རེད་དེ་ཀྱང་དོན་དག་གཅིག་པ་རེད་དེ་ཀྱང་ཨ་ནི་ལབ་ཆོག་མ་རེད་ཟེར་ལབ་སོང་། ད་ཁ་ཤས་ཀྱིས་གི་ཚོ་ཨུ་ཚུགས་རྒྱབ་བྱས་ནས་དེ་ཡོད་ཆོག་གི་རེད་ཟེར། ཨ་ནི་འཇིག་རྟེན་ལ་ཆུ་ཟེར་བ་སོགས་ན་པ་ནི་ཟེར་བའི་སོགས་ན་མིང་མང་པོ་བཏགས་ཆོག་འདུག་ཟེར། དེ་ནང་བཞིན་བཏགས་ཆོག་གི་རེད། ཁོ་རང་གཉིས་གཅིག་ཡིན་ན་ཡང་མིང་ཁ་ཁ་བཏགས་ཆོག་རེད་ཟེར་ན། ད་དེ་ནི་ཁྱད་མཚར་ཞིག་ཆགས་སོང་ཟེར། ཕུང་པོ་ལབ་འོང་དུས་ཕུང་པོ་ཕུང་པོ་ལབ་བསྡད་པའི་གི་བཟོ་འདྲ་ཆགས་འགྲོ་གི་རེད་ད་ཟེར། ཁོ་རང་གཉིས་དོན་དག་གཅིག་རེད་དེ་ཡོད་རེད་བ་ཟེར། དོན་དག་གཅིག་ཡིན་པ་ཡིན་ཙང་ཨ་ནི་ང་ཡི་ཕུང་པོ་ལབ་ཡོང་དུས། ང་ཡི་ཕུང་པོ་ལབ་འོང་དུས་ང་ཡི་ང་ལབ་བསྡད་པའི་བཟོ་འདྲ་ཆགས་བསྡད་རེད་ད་ཟེར། ཁོ་དོན་དག་གཅིག་པ་གཅིག་རྐྱང་རེད་བ་ཡ། ང་ཚོ་ཆུ་ལབ་ན་པ་ནི་གོ་གི་ཡོད་རེད། པ་ནི་ལབ་ན་ཆུ་གོ་གི་ཡོད་རེད་བ། འོ་དེ་ནང་བཞིན་གོ་གི་རེད་ད་ཟེར་ཁྱོད་རང་། ང་ཡི་ཕུང་པོ་ལབ་འོང་དུས་ང་ཡི་ང་ལབ་བསྡད་པའི་བཟོ་འདྲ་ཆགས་རེད་ད་ཟེར། དོན་དག་གཅིག་ཡིན་ད་ཆགས་རེད་བ། དེ་ཆགས་རེད་ད་མ་རེད། ཆགས་རེད་བ། དཔེར་ན་ཆུ་ལབ་ན་པ་ནི་གོ་གི་རེད་བ་ང་ཚོ་གིས། ཆུ་ལབ་ན་པ་ནི་གོ་གི་རེད་བ། པ་ནི་ལབ་ན་ཆུ་གོ་གི་རེད་བ་ང་ཚོ་གིས། གོ་གི་རེད། གོ་གི་རེད་བ། སྐད་གཉིས་ཀ་ཤེས་མཁན་བྱས་ན་གོ་གི་རེད་བ། དེ་ནང་བཞིན་ང་ཡི་ཕུང་པོ་ལབ་ཡོང་དུས། ང་ཡི་ང་ལབ་བསྡད་པའི་བཟོ་འདྲ་ཡོད་རེད་ཟེར། ཁོ་དོན་དག་གཅིག་རེད་ཟེར་སོང་ཟེར། ཕུང་པོ་དང་ང་གཉིས་དེ་དོན་དག་གཅིག་རེད་ཟེར་སོང་ཟེར། དོན་དག་གཅིག་ཆགས་འགྲོ་གི་ཡོད་པ་ཡིན་ན་ཨ་ནི་ང་ཡི་ང་ང་ཡི་ཕུང་པོ་ལབ་བསྡད་པའི་བཟོ་འདྲ་ང་ཚོ་ལོགས་ཀ་རྦད་དེ་གོ་གི་འདུག་ང་ཡི་ཕུང་པོ་ང་ཡི་ལག་པ་ལབ་དུས་ང་དང་རྦད་དེ་ལོགས་ཀ་ཅིག་གོ་གི་འདུག་ང་ཚོ་གིས། གོ་གི་རེད་བ། ནམ་རྒྱུན་ང་ཡི་ལག་པ་ཟེར་དུས་ང་དང་ལག་པ་གཉིས་རྦད་དེ་ལོགས་ཀ་གོ་གི་རེད་བ། ང་ཡི་ཕུང་པོ་ལབ་དུས་ང་དང་ཕུང་པོ་གཉིས་དེ་རྦད་དེ་ལོགས་ཀ་གོ་གི་རེད་བ། དེ་གཉིས་དོན་གཅིག་ཆགས་ན་ག་རེ་ཆགས་རེད། ཆུ་ལབ་དུས་ང་ཚོ་སྐད་གཉིས་ཀ་ཤེས་མཁན་བྱས་ན་པ་ནི་གོ་གི་འདུག་པ་ནི་ལབ་ན་ཆུ་གོ་གི་འདུག་དེ་ནང་བཞིན་ཆགས་འགྲོ་གི་རེད་ཟེར་ལབ་རེད་བ། ད་ལྟ་སྤྱི་ཚོགས་ཀྱི་རིག་པ་དེ་ཞེ་པོ་ཅིག་གོ་ན་འགྲིག་འདུག་མ་གོ་ན་ཁྱད་པར་ཞེ་པོ་ཞེ་པོ་ཅིག་མི་འདུག་དེ་ལ་ཁྱད་པར་ཞེ་པོ་ཞེ་པོ་ཅིག་འགྲོ་གི་མ་རེད། དེ་ལ་ང་ཚོ་གོ་དགོས་ཡ་དེ། ཕུང་པོ་དང་དགག་བྱའི་གི་ང་གཉིས་དེ་གཅིག་མ་རེད་ཟེར་ཡ་ཅིག་དེ་གོ་དགོས་ཀྱི་ཡོད་རེད་གཙོ་བོ། བདག་གི་ཕུང་པོ་ཞེས་གྱུར་ཚེ་ཕུང་པོའི་ཕུང་པོ་དང་བདག་གི་བདག་ཅེས་གྱུར་པའི་གི་ཚེ་ཁྱད་མེད་དུ་འགྱུར་བའི་གི་བདག་དང་བདག་གི་ཕུང་པོ་ཞེས་སོ་སོར་འཇོག་པ་དོན་མེད་ཅིང་ཟེར། ཕུང་པོ་དང་བདག་ཟེར་ཨ་ནི་སོ་སོར་འཇོག་ཏུ་དགོས་པ་གང་མི་འདུག་ཟེར། དོན་དག་གཅིག་ཡིན་པ་ཡིན་ན། རྩ་ཤེས་ཟེར་བ་དེ་ད་དེ་རེད་བ། ད་དེ་དེ་ལ་འོ་རེད་རོ། ལུང་དྲངས་ཟེར་བ་དེ། སྐྱབས་རྗེ་ཕ་བོང་ཁ་ཁོ་རང་གི་དཔེ་ཆ་ཅིག་བརྩམས་ཅིག་ད་དེ་ངས་ད་ག་སེ་ལབ་ཀྱང་མ་རེད་ད་ཟེར། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་ལབ་བཞག་ཟེར། རྩ་བ་ཤེས་རབ་ལ་ལབ་བཞག་ཟེར། ཨ་ནི་དེ་གཉིས་དེ། གཅིག་ཆགས་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་རེད་ལབ་འདུག་ད་ཟེར། རྩ་བ་ཤེས་རབ་ལ་ག་རེ་ཟེར་ན། ཉེ་བར་ལེན་པ་མ་གཏོགས་པའི། བདག་ཡོད་མ་ཡིན་ཞེས་པའི་ཚེ། ཉེ་བར་ལེན་ཉིད་བདག་ཡིན་ན་ཁྱོད་ཀྱི་བདག་ནི་མེད་པ་ཡིན་ཟེར། ག་རེ་ཟེར་ན་ཉེ་བར་ལེན་པ་ཟེར་དུས་ཕུང་པོ་ལབ་པ་རེད། ཕུང་པོ་ཟེར་ལབ་འོང་དུས་ཉེ་བར་ལེན་པ་ཟེར་ལབ། མ་གཏོགས་པའི་ཟེར། ཕུང་པོ་ལས་ལོགས་ཀ་གི་ཨ་ནི་བདག་ཟེར་ཡོད་མ་རེད། གཅིག་པ་རེད་ཟེར་ལབ་པ་ཡིན་ན་ཟེར། ཉེ་བར་ལེན་པ་མ་གཏོགས་པའི་བདག་ཡོད་མ་ཡིན་ཞེས་པའི་ཚེ། མི་གཅིག་དེ་འདྲའི་ལབ་སོང་བ་ཡིན་ན་ཟེར། ཕུང་པོ་དེ་ལས་གཞན་པའི་གི་བདག་ཟེར་ལོགས་ཀ་ཡོད་མ་རེད། ཨ་ནི་གཅིག་པ་གཅིག་རྐྱང་རེད་ཟེར་ལབ་པ་ཡིན་ན། ཉེ་བར་ལེན་ཉིད་བདག་ཡིན་ན་ཟེར། ད་དེ་ཕུང་པོ་དང་བདག་ཆགས་འགྲོ་རེད་ཟེར། ཁོ་རང་གཉིས་གཅིག་ཡིན་པ་ཡིན་ན་ཉེ་བར་ལེན་ཉིད་བདག་ཡིན་ན་ཁྱོད་ཀྱི་བདག་ནི་མེད་པ་ཡིན། ཨ་ནི་བདག་ཟེར་ལོགས་ཀ་ལབ་ཡ་མི་འདུག་ཟེར། ད་དེ་ནི་བདག་ཟེར་བ་དེ་མི་འདུག་ཟེར། དངོས་གནས་བྱས་ན་བདག་དང་ཕུང་པོ་གཉིས་དེ་ཁ་ཁ་བཞག་དགོས་ཡོད་རེད། ཁྱོད་རང་གཅིག་རང་ཡིན་ལབ་དེང་དང་གཅིག་རང་ཡིན་པ་ཡིན་ན་ཨ་ནི་གཅིག་ཡོད་ན་གཅིག་མེད་པ་ཆགས་འགྲོ་རེད་ཟེར་ཡ་གི་གཅིག་བྱེད་རོགས། ཞེས་གསུངས་པ་ལྟར་ཟེར། ཉེ་བར་ལེན་བྱེད་ཕུང་པོ་ལྔ་ལས། ཉེ་བར་ལེན་ཟེར་བ་དེ་དེ་རོ། ཟག་བཅས་ཉེར་ལེན་གྱི་ཕུང་པོ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་མི་འདོད། ང་ཚོ་གི་ནམ་རྒྱུན་དུ་ཀྱི་སྡུག་བདེན་རེད། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད་ཟེར་ལབ། ཉེ་བར་ལེན་ཟེར་དུས་ལུས་ལེན་ས་ལབ་དགོས་རེད། ལུས་ལེན་ས་དེ་ཕུང་པོ་ལྔ་རེད་ཟེར་ལབ་དགོས་རེད། ང་ཚོ་མི་སྐྱེ་བ་བླངས་སོང་། ཁྱི་སྐྱེ་བ་བླངས་སོང་ལབ་ན། མི་སྐྱེ་བ་ལེན་ས་དེ་མི་ཡི་ཕུང་པོ་ལྔ་དེ་རེད། ཁྱི་སྐྱེ་བ་ལེན་ས་དེ་ཁྱི་ཡི་ཕུང་པོ་ལྔ་དེ་རེད། ཉེ་བར་ལེན་པ་ཟེར་ལབ་འོང་དུས། ལེན་མཁན་དེ་སུས་ལེན་ཡོང་རེད་ཟེར་ན། ང་ཡི་ཉེ་བར་ལེན་ཡོད་རེད། ང་ཡི་སྐྱེ་བ་ལེན་ཡོད་རེད། ང་ཚོ་ཉེ་བར་ལེན་བྱ་དང་ཉེ་བར་ལེན་པ་པོ་ཟེར་གཉིས་ཕྱེ་དགོས་རེད། ཉེ་བར་ལེན་པ་པོ་ཟེར་ལབ་འོང་དུས། ཉེ་བར་ལེན་པ་པོ་དང་ཉེ་བར་ལེན་བྱ་ཟེར་ལབ་འོང་དུས། ནམ་རྒྱུན་ཚིག་ནང་ལ་ཐ་སྙད་ནང་ལ་ག་རེ་ཟེར་ན། སྐྱེ་བ་ལེན་པ་པོ་དང་སྐྱེ་བ་ལེན་ས་ཟེར། སྐྱེ་བ་ལེན་པ་པོ་དང་སྐྱེ་བ་ལེན་ས་ལ། མི་ལ་སྐྱེ་བ་བླངས་སོང་ཟེར། སུས་སྐྱེ་བ་བླངས་སོང་ཟེར་ན། ང་ཡིས་སྐྱེ་བ་བླངས་སོང་། སྐྱེ་བ་ལེན་ས་ག་བ་རེད་འདུག་ཟེར་ན། མི་ཡི་ཕུང་པོ་ལ་སྐྱེ་བ་བླངས་སོང་། ཕུང་པོ་ལྔ་ལ་སྐྱེ་བ་བླངས་སོང་། ཉེ་བར་ལེན་པ་པོ་ཟེར་བ་གོ་དོན་དེ་འདྲ་ཅིག་ལ་སྦྱར་དགོས་རེད། ཉེ་བར་ལེན་བྱེད་ཀྱི་ཕུང་པོ་ལྔ་ལས་གཞན་པའི་གི་ཉེ་བར་ལེན་པ་པོ་གི་བདག་མེད་པར་འགྱུར་བའི་གི་སྐྱོན་དང་། ད་བདག་དང་ཕུང་པོ་གཉིས་དེ་ཁ་ཁ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་ཟེར། ག་རེ་ཟེར་ན་དགག་བྱའི་གི་ང་དེ་དང་། ཕུང་པོ་གཉིས་དེ་གཅིག་ཆགས་སོང་བ་ཡིན་ན། ཨ་ནི་ཕུང་པོ་དང་ང་གཉིས་གཅིག་ཆགས་འགྲོ་གི་རེད་ཟེར། གཅིག་པ་རེད་ཟེར། ད་དེ་ནི་ལོགས་ཀ་བཞག་ཡ་རག་མ་རེད་ཟེར། ཕུང་པོ་ལོགས་ཀ་གཅིག་དང་ང་ལོགས་ཀ་བཞག་ཡ་རག་མ་རེད། ང་ཚོ་ད་གིན་ལ་ཡིན་པ་ཡི་གེ་གི། ཨ་ནི་ཕུང་པོ་མེད་དྲགས་དུས་ང་ཚོ། ང་མེད་དྲགས་མི་འདུག་ལྷག་འདུག་ཟེར་ལབ་ཡིན་པ། གཅིག་ཡིན་ན་ཨ་ནི་གཅིག་མེད་དྲགས་དུས་གཅིག་མེད་པ་ཆགས་འགྲོ་གི་འདུག་ཟེར་ལབ་འདུག་འོ་འདི་ལབ་བོར་ད་ད་དེ་སྐྱོན་དུ་འགྱུར་ལ་ཟེར། ཕུང་པོ་མེད་དྲགས་དུས་ང་མེད་དྲགས་ལབ་དགོས་འདུག་དེ་འདྲའི་སྐྱོན་ཡོད་རེད་ཟེར། དེ་མ་རེད་བ་ཟེར་ལབ་ཡོད་ད་ད་དེ་ལ། དེར་མ་ཟད་དབུ་མ་འཇུག་པ་ལས། དབུ་མ་འཇུག་པ་ཟེར་བ་དེ་དཔལ་ལྡན་ཟླ་བ་གྲགས་པས་ཀྱིས་བརྩམས་པའི་གི། འོ་དེའི་དཔེ་ཆ་དེའི་ནང་ལོགས་ལ་ཡང་ད་ག་རང་ལབ་བཞག་ཟེར། ང་དང་ཕུང་པོ་གཉིས་ཁ་ཁ་བཞག་དགོས་རེད། དགག་བྱའི་གི་ང་དང་ཕུང་པོ་གཉིས་དེ་ཁ་ཁ་བཞག་དགོས་རེད་ལབ་འདུག་དེ་ཁ་ཁ་མ་བཞག་ན་གཅིག་པ་ཅིག་ཆགས་སོང་བ་ཡིན་ན་ཨ་ནི་འགྲིག་མ་རེད་ལབ་འདུག་ཟེར། ག་རེ་ལབ་འདུག་ཟེར་ན། ལེན་པ་རང་ཉེར། གཅིག་རེད་དངོས་མེད། དེ་ལྟར་ན། ལས་བྱེད་པ་པོ་གཅིག་ཉིད་འགྱུར་རོ། དབུ་མ་འཇུག་པ་དེ་རེད་སོ། དབུ་མ་འཇུག་པ་ལས་ཟེར། ལེན་པ་པོ་ཉིད་ལན་གཅིག་རིག་དངོས་མེད་ལབ་འོང་དུས། ལེན་པ་པོ་ཟེར་བ་དེ་གང་ཟག་རེད་ལབ་ཡིན་པ། སྐྱེ་བ་ལེན་པ་པོ་ཟེར་བ་དེ་ང་ཟེར་བ་དེ་རེད་ལབ་ཡིན་པ། རང་ཉེར་ལེན་གཅིག་མེད་ཟེར། ལེན་པ་པོ་རང་ཉིད་ཉེ་བར་ལེན་ས་ཕུང་པོ་དང་གཅིག་མ་རེད་ད་ཟེར། ལེན་པ་པོ་རང་ཟེར་ལབ་འོང་དུས་ང་ལབ་པ་རེད། དེ་ང་རང་སྐྱེ་བ་ལེན་པ་པོ་རང་སྐྱེ་བ་ལེན་པ་པོ། ཨ་ནི་ཉེར་ལེན་གཅིག་མེད་གཅིག་མེད་ཟེར་ལབ་འོང་དུས་ཕུང་པོ་དང་གཅིག་མ་རེད། ཕུང་པོ་དང་གཅིག་མ་རེད། ད་སྐྱེ་ཐོག་གི་གཉིས་འདྲ་བོ་སྤྲེལ་སྲས་ཐོག་ལ་ལབ་ཡོང་དུས་ཁྱོད་ཚོ་ཏོག་ཙམ་འཁྲུག་ཡག་འདྲ་བོ་ལབ་འདུག་འདིའི་ནང་ལ་ག་རེ་ལབ་འདུག་ཟེར་ན། ཕུང་པོ་དང་དགག་བྱའི་ང་གཉིས་དེ་གཅིག་མ་རེད་ཟེར། གཅིག་ལབ་སོང་དེ་ནས་མར་གཅིག་སླེབས་འོང་དོ། ཡང་ཕུང་པོ་དང་ང་གཉིས་དེ་གཅིག་མ་རེད་ཟེར་གཅིག་ལབ་དོ། མཉམ་དུ་སླེབས་འོང་དོ། དེ་ནས་མར་གཉིས་ཀ་མཉམ་དུ་ལབ་དོ། ཕུང་པོ་དང་ང་གཉིས་གཅིག་ཡིན་ན་ད་གིན་ཡི་གེ་གི་ལབ་པ་ནང་བཞིན་ཕུང་པོ་མེད་དྲགས་གཏོང་དུས་ང་མེད་དྲགས་གཏོང་འགྲོ་གི་རེད་ཟེར། དེའི་རིགས་པ་དེ་གཏོང་འོང་དོ། དེ་ནས་མར་གཏོང་འོང་དོ། ཨ་ནི་ཕུང་པོ་དང་དགག་བྱའི་ང་གཉིས་དེ་གཅིག་མ་རེད་ཟེར། ག་རེ་བྱས་ནས་ཟེར་ན། ཨ་ནི་དགག་བྱའི་ང་དེ་ལ་འགྱུར་བ་གཅིག་གཏོང་ཡ་ཡོད་མ་རེད། ཕུང་པོ་དེ་ལ་འགྱུར་བ་གཏོང་ཡ་འདུག་ཟེར། ཕུང་པོ་དེ་རྒྱུ་ལ་ལྟོས་འདུག་དགག་བྱའི་ང་དེ་རྒྱུ་ལ་ལྟོས་མ་རེད། རིགས་པ་གཉིས་མཉམ་དུ་སླེབས་འདུག་ཟེར་བ་ཆགས་དགོས་ཡ་དེ། ཕུང་པོ་དང་དགག་བྱའི་ང་གཉིས་གཅིག་མ་རེད། ཕུང་པོ་དང་ང་གཉིས་གཅིག་མ་རེད་ལབ་འདུག་འོ་དེ་གཅིག་དངོས་མེད་གཅིག་མ་རེད་ཟེར། དེ་ལྟར་ནའང་ལས་བྱེད་པ་པོ་གཉིས་གཅིག་འགྱུར་ཟེར། ལས་དང་བྱེད་པ་པོ་གཉིས་གཅིག་ཆགས་འགྲོ་རེད་ཟེར། ལས་དང་བྱེད་པ་པོ་ཟེར་བ་དེ་དེ་རེད་རོ། ང་ཚོ་མི་གཅིག་གིས་ཤིང་སྡོང་གཅིག་སྐྱེས་པ་ཡིན་ན། མི་དེ་བྱེད་པ་པོ་རེད། ཤིང་སྡོང་དེ་ལས་རེད། སྐྱུག་ཡག་སོགས་བྱེད་དུས་དེ་གཉིས་གཅིག་ཆགས་འགྲོ་རེད། བྱེད་ཡག་དེ་དང་བྱེད་པ་པོ་གཉིས་དེ་གཅིག་ཆགས་འགྲོ་རེད། སྐྱེ་མཁན་གྱི་མི་དང་སྐྱེ་ཡག་གི་ཤིང་སྡོང་གཉིས་དེ་གཅིག་ཆགས་འགྲོ་རེད། བྱ་བ་དང་གཅིག་ཆགས་འགྲོ་རེད། ད་དེ་འགྲིག་མ་རེད། གང་ལྟར་སྐྱེ་བ་ལེན་པ་པོ་དེ་མི་བཞག་དགོས་རེད། སྐྱེ་བ་ལེན་ས་དེ་ཕུང་པོ་ལྔ་བཞག་དགོས་རེད། དེ་གཉིས་དེ་གཅིག་ཆགས་སོང་བ་ཡིན་ན་རྩ་བ་ཉིད་ནས་འགྲིག་མ་རེད། དེ་གཅིག་ཆགས་སོང་བ་ཡིན་ན་ཨ་ནི་ཤིང་སྐྱུག་མཁན་གྱི་མི་དེ་དང་ཤིང་སྡོང་གཉིས་གཅིག་ཆགས་འགྲོ་རེད། སྐྱུག་ཡག་གི་ཤིང་སྡོང་གཉིས་དེ་གཅིག་ཆགས་འགྲོ་རེད། རོ། ཨ་ནི་མི་གཅིག་གིས་བ་ཕྱུགས་ཅིག་བསད་པ་ཡིན་ན་བཟུང་མཁན་གྱི་མི་དེ་དང་བསད་བྱའི་བ་ཕྱུགས་གཉིས་དེ་གཅིག་ཆགས་འགྲོ་རེད་ཟེར། དེ་ནང་བཞིན་རེད་ཟེར། ཁོ་གཅིག་སུམ་རྟགས་ཀྱི་འགྲོ་སྟངས་བྱས་ན་སྐྱེ་བ་ལེན་པ་པོ་ཟེར་བ་དེ་ང་བཞག་དགོས་རེད། སྐྱེ་བ་ལེན་ས་དེ་ཕུང་པོ་ལྔ་བཞག་དགོས་རེད། དེ་གཉིས་དེ་གཅིག་རེད་ལབ་པ་ཡིན་ན་ནི་རྩ་བ་ཉིད་ནས་འགྲིག་མ་རེད་ཟེར། དེ་གཉིས་དེ་ཁ་ཁ་བཞག་དགོས་རེད་ཟེར། རོ། དེ་གཅིག་གཅིག་ཞེས་གསུངས་པ་ལྟར། ཉེ་བར་བླང་བྱ་དང་། ཉེ་བར་བླང་བྱ་ཟེར་བ་དེ་ཕུང་པོ་ལྔ་དེ་བཞག་དགོས་རེད། ལེན་པ་པོ་གང་ཟག་རེད། ཨ་ནི། ལུས་དང་ལུས་ཅན་ཟེར། ལུས་ཟེར་བ་དེ་ང་ཚོ་གི་ཕུང་པོ་དེ་རེད། ལུས་ཅན་ཟེར་དུས་ང་ཚོ་རེད་རོ། ལག་པ་ཅན་ཟེར་དུས་མི་ལ་གོ་དགོས་རོ། ལག་པ་ཟེར་དུས་ལག་པ་རང་ལ་གོ་རོ། ལག་པ་ཅན་ཟེར་དུས་མི་ལ་གོ་རོ། ཡན་ལག་དང་ཡན་ལག་ཅན་ཟེར་ལ། ཡན་ལག་ཟེར་ལབ་འོང་དུས་ཤིང་སྡོང་གི་ཡན་ལག་ཟེར་ལབ་དུས་ང་ཚོ་རོ། བྷི་རན་ཆི་ཟེར་ལབ་མི་འདུག་ཨ་ནི་ཡན་ལག་ཅན་ཟེར་ལབ་འོང་དུས། ཤིང་སྡོང་ཁོ་རང་ལ་གོ་ཡོད་རོ། ཤིང་སྡོང་ཡལ་ག་ཅན་ཟེར་ལབ་རོ། འོ་འདི་ཚོ་ཁ་ཁ་བཞག་དགོས་རེད། འདི་ཚོ་གང་ག་སུམ་རྟགས་ཀྱི་འགྲོ་སྟངས་རེད། འདི་ཚོ་གང་ག་ཁ་ཁ་བཞག་དགོས་རེད། ཨ་ནི་གང་ཟག་དང་ཕུང་པོ་གཉིས་དེ་ཁ་ཁ་བཞག་དགོས་རྒྱུ་ནི་ཡན་ལག་ཅན་ན་གཅིག་ཏུ་འགྱུར་བའི་གི་སྐྱོན་འཇོག་ཟེར། འདི་ཚོ་གང་ག་གཅིག་ཆགས་འགྲོ་རེད། ད་ལྟ་ང་ཚོ་ང་དང་གང་ཟག་ཟེར་ལབ་དེ་དུས་ཆོས་སྐད་ཆ་འདྲ་བོ་རེད་དེ། མ་འཇིག་རྟེན་ཐ་སྙད་ལ་ཅིག་བབས་པ་ཡིན་ན་ཁྱོད་རང་ཁྱད་མཚར་ཞིག་ལབ་བསྡད་ཡོད་ད་ཟེར། ཤིང་སྡོང་སྐྱུག་མཁན་གྱི་མི་དེ་དང་ཤིང་སྡོང་གཉིས་གཅིག་རེད་ཟེར་ལབ་བསྡད་པའི་གི་བཟོ་འདྲ་བོ་འདྲ་ད། ཨ་ནི་ཅིག་ཤིང་སྡོང་དང་ཨ་ནི་ཤིང་སྡོང་གི་ཡན་ལག་གཅིག་རེད་ཟེར་ལབ་བསྡད་པའི་གི་བཟོ་འདྲ་བོ་འདྲ་ད། ཨ་ནི་ཅིག་ད་ཅིག་ག་རེ་ཟེར་ན་མི་གཅིག་གིས་རྩྭ་གཏུབ་པ་ཡིན་ན་རྩྭ་གཏུབ་ཡག་དེ་དང་རྩྭ་གཏུབ་མཁན་མི་དེ་གཅིག་རེད་ཟེར་བའི་བཟོ་འདྲ་དེ་ལབ་བསྡད་ཡོད་ད། ཉེ་བར་ལེན་པ་པོ་ཟེར་དུས་མི་དེ་བྱེད་པ་པོ་ཆགས་དགོས་རེད་ཟེར། ཉེ་བར་ལེན་ས་དེ་ཕུང་པོ་ལྔ་དེ་ཆགས་དགོས། དེ་ཁ་ཁ་ཡིན་གཅིག་མིན་གཉིས་བཞག་དགོས་རེད་ཟེར། ཁ་ཁ་དེ་གཅིག་གཅིག་དེར་མ་ཟད་ཟེར་ད་དུང་རོ། བདག་དང་ཕུང་པོ། བདག་ཕུང་ཟེར་དུས་བདག་ཅིག་རོ། ང་ཟེར་ལབ་རོ། ཕུང་པོ་ཟེར་དུས་ཕུང་པོ་ལྔ་ཡོད་དེ་དང་། གཅིག་ཡིན་ན་དབུ་མ་འཇུག་པ་ལས། ད་གཅིག་ཡིན་ལབ་ན་དབུ་མ་འཇུག་པ་ལ་རྩ་བ་ཉིད་ནས་འགྲིག་མ་རེད་ད་ཟེར་ཁྱོད་རང་ག་རེ་ཟེར་ན། གལ་ཏེ་ཕུང་པོ་བདག་ན། དེ་ཕྱིར་དེ། མང་བའི་བདག་དང་བདག་ཀྱང་མང་པོར་འགྱུར། ད་གིན་ལབ་ཚར་སོང་ང་ཚོ་ག་རེ་ཟེར་ན། ཕུང་པོ་དང་གང་ཟག་གཉིས་དེ་གཅིག་ཡིན་པ་ཡིན་ན་ཨ་ནི་གང་ཟག་ལྔ་ཆགས་ཀྱི་རེད་ད་ཟེར། ཕུང་པོ་ལྔ་ཡོད་རེད་ཟེར། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། དེ་ནང་བཞིན་ཕུང་པོ་ལྔ་ཡོད་པ་ནང་བཞིན་ཨ་ནི། གང་ཟག་དེ་ལྔ་ཆགས་ཀྱི་རེད་ད་ཟེར། གལ་ཏེ་ཕུང་པོ་བདག་ན། ཕུང་པོ་དེ་བདག་ཡིན་པ་ཡིན་ན། དེ་ཕྱིར་དེ། དེ་འདྲ་ཡིན་པ་ཡིན་ཙང་མང་བའི་བདག་དེ་བདག་མང་པོ་ཆགས་འགྲོ་གི་རེད་ཟེར། མང་བའི་སྐྱོན་ཅན་བདག་ཟེར་བ་གཅིག་མ་གཏོགས་བཞག་ཡ་ཡོད་མ་རེད་ཟེར། ང་འདྲ་བོ་ཡིན་ན་བདག་གཅིག་མ་གཏོགས་བཞག་དགོས་མ་རེད། ཕུང་པོ་མང་པོ་ཡོད་ར། དེ་ནང་བཞིན་བདག་ཀྱང་མང་པོ་འགྱུར་འགྲོ་རེད་ཞེས་གསུངས་པ་ལྟར། ཕུང་པོ་ལྔ་ཡོད་པ་ཞིག་བདག་ཀྱང་ལྔར་འགྱུར་བ་དང་། ད་གིན་ལབ་ཚར་ཡིན་པ་ང་ཚོ་དེ་གསལ་པོ་ཆགས་སོང་། ཁྱོད་ཚོ་གོ་མི་འདུག་ན་གོ་མ་སོང་ལ། སྐྱེ་ཐོག་ད་གིན་ལ་ཡང་ན་བདག་གཅིག་ལས་མེད་པ་ལྟར་ཕུང་པོ་ཡང་ལྔར་མི་འཐད་ཅིང་། ཡང་ན་བདག་དེ་ཡང་གཅིག་མ་གཏོགས་བཞག་ཡ་མི་འདུག་ཕུང་པོ་ལྔ་བཞག་ཡ་ཡོད་མ་རེད་ད། ཁོ་གཉིས་གཅིག་རེད་བ། གཅིག་ཡིན་པ་ཡིན་ཙང་ཕུང་པོ་ལྔ་ལབ་ཡ་ཡོད་མ་རེད་ད། ཕུང་པོ་གཅིག་རང་ལབ་དགོས་རེད། ག་རེ་ཟེར་ན་བདག་དེ་གཅིག་ཆགས་ཚར་རེད་བ། བདག་ལ་གཅིག་མ་གཏོགས་ཡོད་མ་རེད་བ་ཟེར། ཡང་ན་ནི་བདག་མང་པོ་ཡོད་རེད་ལབ་དགོས་རེད། ཡང་ན་ནི་ཕུང་པོ་དེ་གཅིག་མ་གཏོགས་མེད་ལབ་དགོས་རེད། འོ་དེའི་རིགས་པ་དེ་འགྲིག་ཡོད་མ་རེད། གཅིག་ཡིན་ལབ་ན་འགྲིག་ཡོད་མ་རེད། རེད་བ། དེ་གོ་བདེ་བོ་འདུག་དེ་ནི་མ་གཞི་གོ་བདེ་བོ་མི་འདུག་ན་ཁྱོད་ཚོ་མི་འདུག་ལབ་ཆོག་དགེ་བཤེས་ལགས། མང་ན་ལབ་ཡ་འདི་མགོ་ལ་གསུངས་དང་། ངས་མགོ་ཚོས་མ་སོང་། མང་ན་བདག་དེ་བདག་ཀྱང་མང་པར་འགྱུར་ལབ་ན་གང་གསུངས་སོ། མང་བའི་གི་བདག་དང་བདག་ཀྱང་མང་པོར་འགྱུར་ཟེར་བ་དེ་ཞེས་གསུངས་པ་ལྟར་ཕུང་པོ་ལྔ་ཡོད་པ་ཞིག་བདག་ཀྱང་ལྔར་འགྱུར་བ་དང་། ཡང་ན་བདག་གཅིག་ལས་མེད་པར་ཕུང་པོ་ལྔར་མི་འཐད་ཅིང་གཅིག་ཏུ་ཐལ་བའི་གི་སྐྱོན་དེ་ཟེར་མེད། གང་ལ་ཟེར། ལའོ། འོ་དེ། འོ་དེ་རེད། ཡང་ན་བདག་གཅིག་ལས་མེད་པ་ལྟར། བདག་ཟེར་བ་དེ་གཅིག་རང་རེད་བ། ང་ཚོ་ག་རེ་ཟེར་ན། ཉི་མ་ཆུང་བདག་གིས་བདག་ཤོག་ཟེར་ན་ང་ཟེར་ན་གཅིག་མ་གཏོགས་ཡོད་མ་རེད་བ། ཁྱོད་རང་ལ་ང་ཟེར་བ་སྐྱེ་བ་སྔ་མ་ཕྱི་མ་འགྲོ་མཁན་གཅིག་རང་བཞག་རོགས། ཁྱོད་རང་རྒྱུད་ལ་གཅིག་མ་གཏོགས་བཞག་མ་རེད་བ། ཨ་ནི་ཁྱོད་རང་ལ་ཕུང་པོ་ག་ཚད་ཡོད་རེད། ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ལྔ་ཡོད། ཕུང་པོ་ལྔ། ལའོ་ལའོ། འོ་དེ་ནང་བཞིན་ལབ་པ་རེད། ཡང་ན་བདག་གཅིག་ལས་མེད་པ་ལྟར། ཕུང་པོ་ཡང་ལྔར་མི་འཐད་ཅིང་། བདག་གཅིག་ལས་མེད་པ་ལྟར་ ཕུང་པོ་ཡང་གཅིག་རང་བཞག་དགོས་རེད། ཁྱོད་རང་ལྔ་བཞག་ཡ་དེ་འགྲིག་ཡོད་མ་རེད་ཟེར། མི་འཐད་ཟེར་བ་དེ་ལྔ་བཞག་ཡ་དེ་འགྲིག་ཡོད་མ་རེད་ཟེར། ག་རེ་ཟེར་ན་བདག་དང་ཕུང་པོ་གཉིས་གཅིག་བཞག་ཚར་སོང་ཟེར། གཅིག་བཞག་ཚར་བ་ཡིན་ཙང་བདག་གཅིག་མ་གཏོགས་མེད་པ་ཡིན་ཙང་ཕུང་པོ་ཡང་གཅིག་མ་གཏོགས་ལ་མེད་ཟེར་ལབ་དགོས་རེད། ལྔ་བཞག་པ་དེ་འགྲིག་ཡོད་མ་རེད། འགྲིག་སོང་། མི་འཐད་ཟེར་བ་དེ་འགྲིག་ཡོད་མ་རེད་ཟེར། གཅིག་ཏུ་ཐལ་བའི་གི་སྐྱོན་དང་ཟེར། ཨ་ནི་ཕུང་པོ་དེ་ཡང་གཅིག་ཆགས་འགྲོ་རེད་ཟེར། ང་དེ་ཡང་གཅིག་མ་གཏོགས་བཞག་ཡ་ཡོད་མ་རེད་བ་ཟེར། སྐྱེ་བ་སྔ་ཕྱི་འགྲོ་མཁན་ང་དེ་ལ་གཅིག་མ་གཏོགས་བཞག་ཡ་ཡོད་མ། མི་རེ་རེ་ལ་ང་རེ་རེ་རེ་མ་གཏོགས་བཞག་ཡ་ཡོད་མ་རེད་ཟེར། རེད་བ། ཕུང་པོ་ལྔ་ལྔ་བཞག་དགོས་རེད་ཟེར། ད་དེ་འོག་དེ་ནས་ལས། བདག་ཕུང་པོ་ལྔ། ཡིད་བཞིན་དུ། མ་ཡི་མངལ་དུ་ཉིང་མཚམས་སྦྱོར་བ་དོན་མེད་པའི་གི་སྐྱོན་དང་ཟེར། རེད་བ། བདག་དེ་ཕུང་པོ་ལྔ་ཡིད་བཞིན་དུ་ད་དེ་ལ་བར། ང་ཚོ་ཕ་མའི་ཁོག་པའི་ནང་ལ་མར་སྐྱེ་བ་ལེན་ཡོང་རོ། ཕ་མའི་ཁོག་པའི་ནང་ལ་སྐྱེ་བ་ལེན་ཡོང་རོ། སྐྱེ་བ་ལེན་ཡོང་དུས་ཨ་ནི་བདག་དེ་ཕུང་པོ་ཡིན་ལབ་དེ་ན། སྐྱེ་བ་ལེན་དགོས་ཡ་ཁོ་རང་མི་འདུག་དང་པོ་ཁོ་རང་ལ་ཁོ་ཕ་མའི་ཁོག་པའི་ནང་ལ་སྐྱེ་དགོས་ཡ་མི་འདུག་ཟེར། ཕ་མའི་ཁུ་ཁྲག་ལ་བརྟེན་དགོས་ཡ་མི་འདུག་ཟེར། ཁོ་རང་དང་པོ་ཁོ་རང་ལ་ཕུང་པོ་ལྔ་གཟུགས་ཀྱི་ཕུང་པོ་དེ་ག་ནས་ལ་གྲུབ་ཡོད་རེད། ཕ་མའི་ཁུ་ཁྲག་ལ་བརྟེན་ནས་གྲུབ་ཡོད་རོ། གྲུབ་ཡོད་རེད། དང་པོ་ཁོ་རང་ལ་སྐྱེ་བ་སྔ་མའི་གཟུགས་ཀྱི་ཕུང་པོ་དེ་ཁྱེར་ཡོད་མ་རེད་བ། བར་དོ་ནས་ཁོ་རང་གི་ཕུང་པོ་དེ་ཁྱེར་ཡོད་མ་རེད་བ། ད་ང་ཚོ་གཟུགས་པོ་དེ་ག་ནས་གྲུབ་རེད་ཟེར་ན་ཕ་མའི་ཁུ་ཁྲག་ལ་བརྟེན་ནས་གྲུབ་ཡོད་རོ། ཨེ་རེད། ཕ་མའི་གི་ཁོག་པའི་ནང་ལ་གྲུབ་ཡོད་རོ། འོ་དེ་གྲུབ་ཡོང་དུས། གཟུགས་ཀྱི་ཕུང་པོ་དང་ང་གཉིས་གཅིག་ཡིན་ལབ་ན། ཨ་ནི་ཕ་མའི་ཁོག་པའི་ནང་ལ་ཁུ་ཁྲག་ལ་བརྟེན་དགོས་ཡ་ཁོ་རང་མི་འདུག་དང་པོ་ནས་གཟུགས་ཁྱེར་ནས་སླེབས་ཚར་འདུག་ཟེར། ཁོ་རང་གཟུགས་རེད་འདུག་ཟེར། ཨ་ནི་ད་རུང་ཡིན་དུས་ཁོ་རང་གཟུགས་ཁྱེར་ནས་སླེབས་བསྡད་འདུག་གཟུགས་དགོས་ཡ་མི་འདུག་ཟེར། ཕ་མའི་ཁུ་ཁྲག་བརྟེན་དགོས་ཡ་མི་འདུག་ཟེར། དེའི་སྐྱོན་ཆ་གཅིག་རེད་ཤག་ཟེར། ཧ་གོ་སོང་། ལྔ་དེ་ལྟར་བདག་ཕུང་པོ་ལྔ་ཡིད་བཞིན་དུ་ཟེར། ཕུང་པོ་ལྔ་ཡོད། ད་ཁོ་རང་ཕུང་པོ་ལྔ་ཡིན་པ་ཡིན་ན་གཟུགས་ཀྱི་ཕུང་པོ་རེད་བ། ཨ་ནི་མ་ཡི་མངལ་དུ་མ་ཡི་ཁོག་པའི་ནང་ལོགས་ལ་ཉིང་མཚམས་སྦྱོར་ཟེར་དུས་མར་ང་ཚོ་གཟུགས་པོ་ནང་ལ་ཕར་འཛུལ་ཡག་ཅིག་འདུག་བ། འོ་དེ་ཨ་ནི་ཉིང་མཚམས་སྦྱོར་བ་དོན་མེད་པའི་དོན་དག་མི་འདུག་ཟེར། ཆོས་སུ་གི་མི་འདུག་ཟེར། ཁོ་རང་དང་པོ་ཁོ་རང་ཕུང་པོ་ཡོད་ཡོད་རེད་དོ། མ་ཡི་ཁོག་པའི་ནང་ལ་ཞུགས་དགོས་ཡག་གི་མི་འདུག་ཟེར། ཁོ་རང་གཟུགས་ཀྱི་ཕུང་པོ་རེད་དོ་ཟེར། ཡང་ང་ལུས་དང་ངོ་བོ་རང་བཞིན་གྱིས་གཅིག་ཡིན་ན་ཟེར། ད་དེ་རེད་བ། ང་དང་ལུས་ཟེར་དེ་ང་ལུས་ཟེར་ན་འདྲ་ཕུང་པོ་ལབ་པ་རེད་རོ། ང་ཚོ་ཐ་ན་ཕུང་པོ་ལྔ་ལབ་དེ་ཡ་འཇོག་དེ་ལ་ལུས་ཟེར་ལབ་ཡོད་རེད་རོ། ད་ནི་ཡང་ང་དང་ལུས་ངོ་བོ་ཉིད་ཀྱིས་གཅིག་ཡིན་ན་ཟེར། ངོ་བོ་ཉིད་ཀྱིས་གཅིག་ཡིན་ན་ཟེར་ན་གང་ལ་ལྟོས་མེད་བདེན་པར་གྲུབ་པའི་གི་གཅིག་ཡིན་ན་ཟེར་ལབ་པ་རེད། ད་ཁོ་རང་གཉིས་དེ་ཡང་ང་དང་ཕུང་པོ་གཉིས་དེ་བདེན་པར་གྲུབ་པའི་གཅིག་ཡིན་ན་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ན་གང་ལ་ལྟོས་མེད་ཀྱི་གཅིག་ཡིན་ན། ད་དེ་གཅིག་མ་རེད་བ། མ་རེད་བ། དེ་ཡིན་ན་དགག་བྱ་ཆགས་ས་རོ། ཁོ་གཉིས་ཀ་དགག་བྱ་ཆགས་ས་རོ། དེ་ང་དང་གང་ཟག་གཉིས་དེ་དགག་བྱ་ཆགས་ལ་མ་རེད་བ། གཅིག་ཡིན་ན་ཤི་བའི་གི་འོག་ཏུ་ལུས་མེར་བསྲེགས་ནས་ཐར་བར་འགྱུར་བའི་གི་ཚེ་ང་ཡང་མེར་བསྲེགས་ནས་ཐར་བར་འགྱུར་བའི་གི་སྐྱོན་དུ་དེ་རེད་སོ། ཡང་ང་ལུས་ངོ་བོ་གཅིག་རང་བཞིན་གཅིག་རེད། ཁོ་རང་གཉིས་དེ་རེད་བ། ད་དགག་བྱ་རེད་མི་འདུག་དེ་རེད་འདུག་དེ་རེད་མི་འདུག་ཡང་ང་ལུས་དང་ངོ་བོ་རང་བཞིན་གྱིས་གཅིག་ཡིན་ན། དེ་རེད། ང་དང་ལུས་ངོ་བོ་རང་བཞིན་གྱིས་གཅིག་ཡིན་ན་ཟེར་ལབ་འོང་དུས་ང་ཚོ་ཆུ་དང་པ་ནི་ལབ་པ་དེ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཟེར། ཁོ་རང་གཉིས་དེ་ད་ཁྱོད་རང་གི་ང་དང་ལུས་གཉིས་དེ་མིང་ཙམ་གྱི་ཁ་འདུག་དོན་དག་ཆུ་དང་པ་ནི་ལབ་པ་དེ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཟེར། ཆུ་དང་པ་ནི་ལབ་པ་དེ་གཅིག་པ་གཅིག་རྐྱང་། ཆུ་ལབ་ན་པ་ནི་རེད། པ་ནི་ལབ་ན་ཆུ་རེད་བ། ཡ་སྐད་གཉིས་ཀ་བཤད་མཁན་བྱུང་ན་དོན་དག་ཁ་ཁ་ཡོད་མ་རེད་བ། འོ་དེ་འདྲས་ཀྱི་ལབ་པའི་དབང་དུ་གཏོང་བ་ཡིན་ན། མིང་ཁ་ཁ་ཡོད་རེད་མ་གཏོགས་དོན་དག་གཅིག་པ་རེད་ལབ་པ་ཡིན་ན། ག་རེ་ཆགས་རེད་ཟེར་ན། ཤི་བའི་འོག་ཏུ་ད་མི་ཤི་ཚར་དུས་ལུས་མེར་བསྲེགས་ནས་ཐར་བར་འགྱུར་བའི་གི་ཚེ། ད་ལུས་མེར་བསྲེགས་ནས་ཐར་བར་འགྱུར་ཟེར་དུས་ང་ཡང་མེར་བསྲེགས་ནས་ཐར་བར་འགྱུར་བའི་གི་སྐྱོན་ཡོད་དོ། དེ་དེ་ག་རང་རེད་བ་ཡ། ཨ་ནི་ཆུ་དེ་མེད་པ་ཆགས་པ་ཆུ་མ་གཡུག་ན་པ་ནི་གཡུག་ས་རེད། བ་ཁྲ་གཡུག་ས་རེད་བ་ཡ། ཁོ་ལྷག་ཡ་ཡོད་མ་རེད་བ། ཁོ་མིང་ཙམ་གྱི་རེད་མ་གཏོགས་གཡུག་ཚར་བ། འོ་དེ་གཅིག་དེར་མ་ཟད་སྐྱོན་ཆ་ག་རེ་ཡོད་ཟེར་ན། ང་སྐྱེ་བ་ཕྱི་མར་ཉིང་མཚམས་སྦྱོར་བ་བཞིན་དུ་ལུས་ཀྱང་ཉིང་མཚམས་སྦྱོར་བར་འགྱུར་བ་དང་ཟེར། དེ་འགྱུར་གྱི་མ་རེད་བ། ང་ཚོ་ང་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ལུས་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་མ་རེད་བ། འགྲོ་གི་མ་རེད་བ། མི་ཡི་ལུས་དེ་ད་རོགས་ལ་འཁྱེར་འགྲོ་བ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་བ་ཕྱུགས་ཅིག་སྐྱེས་སོང་ན། ཨ་ནི་བ་ཕྱུགས་ནང་དེ་སྐྱེ་གྲོད་ཁོག་ནང་ལ་མི་སྐྱེ་ཡོང་རོགས། ང་ཚོ་ལུས་དེ་སྔ་མ་ནས་འཁྱེར་ལེན་འོང་རོགས། འོ་དེ་འགྲིག་ཡོད་མ་རེད་ཟེར། ལུས་དང་ང་ཟེར་བ་དེ་ཡིན་གཅིག་མིན་གཉིས་ཁ་བཅད་དགོས་རེད་ཟེར། ད་དེ་གཙོ་བོ་གནད་འགག་ཅིག་དེ་རེད། ད་གནད་འགག་ཆེ་ཤོས་ཆེ་ཤོས་ཅིག་ག་རེ་སླེབས་པ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཟེར་བ་དེ་དེ་ལ་བསམ་བློ་གཏོང་དགོས་ཡོད་རེད་ང་ཚོ། རེད་བ། སྐྱེ་བ་སྔ་ཕྱི་གྲུབ་པ་ལ་ད་ང་ཚོ་མང་པོ་ཅིག་སྐྱེ་བ་སྔ་ཕྱི་མི་འདུག་བསམ་དེ་ང་ཚོ་ལུས་དང་ང་གཉིས་དེ་ཁ་ཁ་ཕྱེ་མི་ཐུབ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལབ་པ་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་གནད་འགག་དེ་ལ་ཐུག་བསྡད་ཡོད་ད། འདི་ལ་ཐུག་བསྡད་ཡོད་ད། ལུས་མེ་སྲེག་ཟེར་དུས་ཚར་ཚར་རེད་ཟེར་ལབ་འདུག་ད་དེ་ནི་ཡོད་མ་རེད་ལབ་འདུག་དེ་རྫོགས་ཚར་རེད་ཡོད་མ་རེད་ཟེར་ལབ་འདུག་ག་རེ་ཟེར་ན། ད་སྐྱེ་བ་སྔ་ཕྱི་གྲུབ་བྱེད་ཀྱི་རིགས་པ་ཡོད་ན་མེད་ན་ཅིག་འདི་སླེབས་ཡོད་རེད། ག་རེ་ཟེར་ན། ལུས་དང་ང་ཟེར་བ་དེ་ཡིན་གཅིག་མིན་གཉིས་ཁ་ཁ་ཕྱེ་དགོས་རེད། ང་ཟེར་བ་དེ་སྐྱེ་བ་ལེན་མཁན་རེད། ལུས་ཟེར་བ་དེ་སྐྱེ་བ་ལེན་ས་རེད། ཨ་ནི་ང་ཟེར་བ་དེ་སྐྱེ་བ་སྔ་ཕྱི་ལ་འགྲོ་གི་ཡོད་རེད། ལུས་ཟེར་བ་དེ་བཞག་ནས་འགྲོ་གི་རེད། ཕུང་པོ་དེ་ཚོ་བག་ཆགས་ཕུང་པོ་ཡིན་ན་བག་ཆགས་བཞག་ཨ་ནི་མེ་ཡི་ཕུང་པོ་ཡིན་ན་བཞག་ནས་འགྲོ་གི་ཡོད་རེད། དེ་ཁ་ཅིག་སྐྱེ་མི་གཅིག་ཁྱད་སྐོར་སྐྱེ་བ་སྔ་ཕྱི་གྲུབ་བྱེད་ཀྱི་རིགས་པ་ཡོད་ན་མེད་ན་དེ་ཁྱད་པར་རེད། གཅིག་རེད་ཟེར་མཁན་དེ་ཚོ་གི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་དེ་རིགས་པ་དག་རོགས་རེད་ད། ལུས་དང་ང་གཉིས་ཁག་ཡོད་མ་རེད། ལུས་རྫོགས་ན་ཚར་ས་རེད། སྐྱེ་བ་ཕྱི་མ་དེ་དག་ས་དེ་ཤེས་བསྡད་ཆོག་རེད་ལབ་འདུག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་དག་རོགས་རེད་ད། རིགས་པ་དག་རོགས་རེད་འདི། དེ་གཅིག་རེད་བ། ཨ་ནི། ང་དེ་ད་ལྟ་ང་ཙམ་ལ་དེ་སྐྱེ་བ་ལེན་པ་པོ་དེ་ཆགས་པ་རེད། ད་རེད། སྐྱེ་བ་ལེན་པ་པོ་ལབ་དགོས་རེད། ཨ་ནི་སྐྱེ་བ་ལེན་ས་དེ་ལུས་ར་ཕུང་པོ་ར། ཕུང་པོ་རེད། ཕུང་པོ་ལྔ། ལུས་ལབ་ན་འདྲ། ཕུང་པོ་ལྔ་ལབ་ན། ཨ་ནི་སྐྱེ་བ་ཕྱི་མ་ཉིང་མཚམས་སྦྱོར་བ་བཞིན་དུ་ལུས་ཀྱང་ཉིང་མཚམས་སྦྱོར་བར་འགྱུར་བའམ། ཡང་ན་ལུས་དེ་ཕྱི་མར་ཉིང་མཚམས་སྦྱོར་རྒྱུ་མེད་པ་ལྟར་ང་ཡང་ཉིང་མཚམས་སྦྱོར་རྒྱུ་མེད་པར་འབད་པའི་གི་སྐྱོན། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་ད་ག་རང་རེད་རེད་བ། ལུས་སྐྱེ་བ་ཕྱི་མ་འགྲོ་མི་འདུག་སྐྱེ་བ་སྔ་ཕྱི་མ་ཡོད་མ་རེད་ཟེར་ལབ་རོ། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་ད་ག་རང་རོ། དེའི་རིགས་པ་དེ་རོ། ཨེ་རེད། བདག་གཟུགས་མེད་སུ་སྐྱེ་བ་མི་སྲིད་པའི་གི་སྐྱོན་དང་། ཨ་ནི་ད་ང་ཚོ་སྐྱེ་བ་ཕྱི་མ་གཟུགས་མེད་ཟེར་བ་དེ་ལ་སྐྱེ་བ་ལེན་གི་མ་རེད་ཟེར། ག་རེ་བྱས་ནས་ལེན་གི་མ་རེད་ཟེར་ན། གཟུགས་མེད་ལ་གཟུགས་ཁྱེར་འགྲོ་ཡ་ཡོད་མ་རེད་བ། ཡོད་མ་རེད་བ་ཡ། གཟུགས་མེད་ལ་གཟུགས་ཡོད་མ་རེད་བ། ད་ང་ཚོ་ལ་གཟུགས་ཁྱེར་ནས་འགྲོ་དགོས་ན་གཟུགས་དང་ང་གཅིག་ཆགས་འགྲོ་ན། ཨ་ནི་ང་ཚོ་གཟུགས་མེད་ལ་སྐྱེ་འགྲོ་དུས་གཟུགས་དེ་ཁྱེར་ནས་འགྲོ་དགོས་རེད། དེ་ནི་གཟུགས་ལ་གཟུགས་མེད་ལ་ཁྱེར་ཡ་ནི་མེད། དེ་ང་ཚོ་གཟུགས་མེད་ལ་སྐྱེ་བ་ཁྱོན་ནས་ལེན་ས་ཡོད་ས་མ་རེད་བ་ཟེར། དེ་ནི་འདི་འགྲིག་ཡོད་མ་རེད། གཟུགས་མེད་ཟེར་མཁན་དེ་ལྷ་རེད། དེ་རེད་གི་ལ། ལྷ་རེད། ལྷ། གཟུགས་མེད་ལྷ་མེད། དེ་ཏོག་ཙམ་ང་ཚོ་ཏོག་ཙམ་གོ་བདེ་བོ་འདྲ་བོ། ཡིན་ན་སྐད་བྱས་ན་གཞུང་དེ་དཔེ་མཁྲེགས་པོ་རེད། གོ་ཁག་པོ་རེད། དེ་ཡིན་ན་སྐད་བྱས་ན་ཡང་ཞེ་པོ་ཅིག་ཁག་པོ་མེད་པའི་བཟོ་འདུག་སྟེ། དེ་ལ་ད་ལྟ་ཐ་མ་དེ་གང་གསུངས་བས། གཟུགས་མེད་ཅིག་གསུང་ཡས་དེ་ག་འདྲ་སེ་གསུངས་བས། ང་ཚོ་ད་ལྟ་གཟུགས་པོ་འདུག་ང་ཚོ་འདི་ནས་ཤི་འགྲོ་དུས་གཟུགས་མེད་ལ་སྐྱེ་བ་ལེན་གི་རེད་ཟེར་ང་ཚོ། གཟུགས་མེད་ལ་སྐྱེ་བ་ལེན་དུས་གཟུགས་མེད་ཟེར་བ་དེ་ལ་སྐྱེ་བ་ལེན་ན་གཟུགས་ཡོད་མ་རེད། ཤེས་པ་མ་གཏོགས་ཡོད་མ་རེད། དེའི་ཁམས་དེ་ནང་ཨ་ནི་ང་ཚོ་གཟུགས་མེད་ལ་སྐྱེ་བ་ཁྱོན་ནས་ལེན་གྱི་ཡོད་ས་མ་རེད། ག་རེ་ཟེར་ན། ཕུང་པོ་དང་ང་ཚོ་གཅིག་ཆགས་ཚར་རོགས་ཟེར། ཨ་ནི་ང་ཚོ་སྐྱེ་བ་ལེན་འགྲོ་དུས་ཕུང་པོ་དེ་ཁྱེར་ནས་འགྲོ་བཞག་རོགས་ཟེར། གཅིག་ཆགས་ཚར་དུས། རེད་མ་རེད། དེ་རྒྱལ་སྲས་ཞི་བ་ལྷ་གིས་རིགས་པ་བཏང་གནང་དགོས་ར་གི་ཤི་ར། རིགས་པ་གཏོང་རོགས། སྐྱེ་བ་སྔ་ཕྱི་ཡོད་པ་སྒྲུབ་པའི་གི་རིགས་པ་གཏོང་། དེ་གི་རིགས་པ་གཏོང་། ད་དེ་ཡིན་ན། བདག་བེམ་པོ་ཡིན་པའི་གི་སྐྱོན་ཅན་དུ་འགྱུར། བེམ་པོ་ཟེར་བ་དེ་གཟུགས་ལབ་པ་རེད། བདག་ཟེར་བ་དེ་གཟུགས་མ་རེད་ཟེར། ང་ཚོ་མིག་མཐོང་ཡ་ཡོད་མ་རེད་ཟེར། ང་ཟེར་བ་དེ་གཟུགས་མ་རེད་ཟེར། ཨ་ནི་གཟུགས་ཆགས་འགྲོ་ད་ཟེར། ཕུང་པོ་དང་གཅིག་ཆགས་སོང་ན་གཟུགས་ཆགས་འགྲོ་ད་ཟེར། ཨ་ནི་བདག་ཟེར་བ་དེ་གཟུགས་ཆགས་འགྲོ་ད། ད་གཟུགས་ཆགས་ན་སྐྱེ་བ་ཕྱི་མ་འགྲོ་མ་རོགས་ཡ་མེད་ཁྲ་ཏོག་བཞག་རོགས། དེ་ནི་གཟུགས་ཆགས་སོང་ན་བེམ་པོ་ཟེར་བ་དེ་གཟུགས་ཀྱི་མིང་རེད་རོ། བེམ་པོ་ཟེར་བ་དེ་སྐྱོན་ཅན་དུ། ང་སེམས་དང་གཅིག་ཡིན་ན་ཟེར། ད་ང་ཟེར་བ་དེ་གཟུགས་དང་གཅིག་མ་ཡིན་པ་གྲུབ་ཚར་བ་རེད། གཟུགས་དང་གཅིག་མ་ཡིན་པ་གྲུབ་ཚར་བ་རེད་རོ། ད་སེམས་དང་གཅིག་མ་རེད་ཟེར་ཡོང་། ང་ཟེར་བ་དེ་སེམས་དང་གཅིག་མ་རེད། ཐལ་འགྱུར་བའི་ལུགས་ལ་རེད་ད། དེ་ཐལ་འགྱུར་བའི་ལུགས་ལ་རེད་ད། ང་སེམས་དང་གཅིག་ཡིན་ན་ཟེར། སེམས་དང་གཅིག་མ་རེད། སེམས་ལ་འཁྱག་ལྟོགས་མི་འགྱུར་བས་ང་ལ་འཁྱག་ལྟོགས་འགྱུར་མི་སྲིད་པ་དང་། སེམས་འཁྱག་སོང་ཟེར་ཡ་ཡོད་མ་རེད་བ་ཟེར། ང་ཚོ་ང་འཁྱག་སོང་ང་ལྟོགས་སོང་ལབ་འདུག་བ་ཟེར། སེམས་དང་ང་གཉིས་དེ་ཁ་ཁ་རེད་ཟེར། སེམས་ལ་འཁྱག་ལྟོགས་ཟེར་ཐ་སྙད་ཡོད་མ་རེད་ཟེར། ང་འཁྱག་སོང་ང་ལྟོགས་སོང་ལབ་འོང་དུས་སེམས་དང་ང་གཉིས་དེ་གཅིག་མ་ཡིན་པ་དེ་ཧ་གོ་གི་ཡོད་རེད་ཟེར། ང་ཚོ་སེམས་དང་ང་གཉིས་དེ་གཅིག་མ་ཡིན་པ། ཐལ་འགྱུར་བའི་གི་ང་ཟེར་བ་དེ་སེམས་མ་རེད། ཕུང་པོ་མ་རེད། ཨ་ནི་འདུ་ཤེས་མ་རེད། འདུ་བྱེད་མ་རེད། ཚོར་བ་མ་རེད་ཟེར་ལབ་པ་རེད། ཨ་ནི་ག་འདྲས་བཞག་སོང་ན། ད་ཕར་རྟགས་ཙམ་ཅིག་བཞག་དགོས་རེད། སྐྱེ་བ་སྔ་ཕྱི་འགྲོ་དེ་ངས་རྟགས་ཙམ་ཅིག་བཞག་དགོས་རེད་ཟེར་ལབ་པ་རེད། ང་ཟེར་བ། དེ་ལབ་འོང་དུས་སེམས་དང་གཅིག་མ་རེད། ག་རེ་སེམས་དང་གཅིག་ཡིན་ན་ང་འཁྱག་ལྟོགས་ཟེར་ལབ་འོང་དུས་སེམས་འཁྱག་ལྟོགས་ཟེར་ལབ་དགོས་འདུག་འོ་དེ་ཐ་སྙད་མེད་པ་ཟེར། སེམས་འཁྱག་ལྟོགས་ཟེར་ཐ་སྙད་མེད་པ་ཟེར། ཚ་གྲང་ཟེར། ཚ་བོ་ཆགས་སོང་། གྲང་མོ་ཆགས་སོང་། བཀྲེས་ཟེར་བ་དེ་གྲོད་ཁོག་ལྟོགས་པ། སྐོམ་ཟེར་བ་ཁ་སྐོམ་པ་སོགས་ཀྱི་ཚེ་ང་འཁྱག་ང་ལྟོགས་ཞེས་ཟེར་བ་མི་འཐད་པའི་སྐྱོན་ཡོད་ཟེར། ཨ་ནི་སེམས་ཡིན་པ་ཡིན་ན་དེ་ཚོ་འགྲིག་ཡོད་མ་རེད་ཟེར། ང་ལུས་སེམས་གཉིས་དང་གཅིག་ཡིན་ན་ཟེར། ད་ང་ལུས་དང་གཅིག་ཡིན། སེམས་དང་གཅིག་ཡིན་པ་ཡིན་ན་ཟེར་བ། ང་ཟེར་བ་དེ་ངའི་ལུས་ངའི་སེམས་ཞེས་ཁྱེད་ཀྱི་ཁྱད་ཆོས་སོ་སོར་འཛིན་པ་དོན་མེད་པའི་གི་སྐྱོན་ཡོད་ཟེར། དེ་གཅིག་མ་ཡིན་པ་དེ་ཧ་གོ་གི་རེད་ཟེར། ངའི་ལུས་ལབ་འདུག་ཨ་ཟེར། ལུས་དང་ང་གཉིས་ཁ་ཁ་ཡོད་པ་དེ་ཧ་གོ་གི་རེད་ཟེར། ངའི་སེམས་ལབ་གི་འདུག་ཨ་ཟེར། ངའི་སེམས་ལབ་འོང་དུས་ང་དང་སེམས་གཉིས་དེ་ཁ་ཁ་ཡོད་པ་དེ་ཧ་གོ་གི་རེད་ཟེར། དེ་ཟེར་བ་ཆགས་རེད་ཟེར། ངའི་སེམས་ཞེས་ཁྱེད་ཁྱད་ཆོས་ཁྱེད་ཡིན་ཟེར་བ་དེ། ཁྱེད་ཡིན་ཟེར་བ་དེ། ང་ཟེར་བ་དེ་ཁྱེད་ཡིན་རེད་རོ། ངའི་ལུས་ལབ་འོང་དུས་འབྲེལ་སྒྲ་ཟེར་བྱ་འོང་དུས་ལུས་དེ་ཁྱད་ཆོས་ཆགས་རེད། ཁྱད་ཆོས་ཆགས་རེད་རོ། ངའི་ལག་པ་ངའི་རྐང་པ་ལབ་འོང་དུས་འབྲེལ་སྒྲ་ཟེར་བྱ་འོང་། ཁྱེད་ཡིན་ན་ངའི་ལུས་དང་ངའི་སེམས་ཀྱི་ཁྱད་ཆོས་སོ་སོ་ངོས་འཛིན་པའི་སྐྱོན་མེད། གཞན་ཡང་ཟེར། བདག་ཕུང་རང་ངོས་ནས་གྲུབ་པའི་གི་གཅིག་ཡིན་ན། ད་ཡང་ག་གི་ང་དང་གཅིག་ཡིན་ན་ཟེར་ལབ་པ་རེད་རོ། བདག་རྒ་ཤི་གི་ཕུང་པོ་དང་གཅིག་ཆགས་སོང་བ་ཡིན་ན། རེད་བ། རང་ངོས་ནས་གྲུབ་པའི་གི་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ཕུང་པོ་དང་གཅིག་ཆགས་སོང་བ་ཡིན་ན། གཅིག་ཡིན་ན། ཡུལ་དུས་ཆ་ཐམས་ཅད་ནས་གཅིག་ཡིན་དགོས་ཤིང་ཟེར། ད་ཡུལ་གཅིག་དུས་གཅིག་ད་དེ་ལ་བཞག་ཤོག་འཁོར་བའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག